དེ་འདྲ་ཅིག་ཐུག་དུས་རྙོག་དྲ་དེ་སངས་ཐུབ་མཁན་དེ་དཀའ་ལས་ཁག་པོ་ཞེ་པོ་རེད་ཤག་དེ་དུས་དེ་ཨེམ་ཆི་ཆ་ཚང་ལོག་གི་དངུལ་ཆུ་ལག་ལེན་རྦད་དེ་ས་ཐག་རྡོ་ཐག་སོང་འདྲ་ཆགས་བྱས་ཏེ་ད་རྦད་དེ་ཞིབ་ཡང་ཚ་པོ་ཅིག་བྱས་དེ་ན། ཕལ་ཆེར་ཨེམ་ཆི་ཁོ་རང་གི་སྲོག་དང་ཡང་མིན་ན་སེམས་ཅན་གཞན་དག་དང་ཡང་མིན་ན་ནད་པ་དང་དེ་གྱད་ལ་གནོད་ཀྱི་ཡོད་ས་རེད་ཤག་དེ་འདྲ་བྱས་ཏེ་གཡུ་ཐོག་གི་སྐབས་དེ་དུས་ནས་དགོངས་པ་བཞེས་བྱས་བྱས་སྦས་སྐབས་ཀྱི་ཁྲོད་དུ་ད་དེ་མན་ངག་ཟབ་པོ་ཅིག་ལ་བརྩིས་བྱས་བྱས་སྦས་སྐབས་ཀྱི་ཚུལ་དུ་གསུངས་བཞག་རྒྱུ་ཅིག་རེད་ཤག་མ་གཏོགས་ཏེ། གྲུབ་ཆེན་ཨོ་རྒྱན་པའི་ཁ་ཐུག་དེ་ནི་མ་རེད་ཤག་ཡིན་ན་འདྲ་གྲུབ་ཆེན་ཨོ་རྒྱན་པ་ནི་མར་ག་རེ་བྱུང་བ་རེད་ཟེར་ན་ལག་ལེན་འདི་གྱད་གོ་རིམ་འགྲིག་པོ་མན་ངག་འདི་གྱད་ད་འདི་ག་རེ་སྙན་བརྒྱུད་ཀྱི་ཚུལ་དུ་གཅིག་གིས་གཅིག་ལ་སྤྲོད་བྱས་བྱས་ཁ་ཐུག་བྱས་བྱས་མར་ཕྱིན་བཞག་རྒྱུ་རེད་ཤག་དེ་འདྲ་ཅིག་མ་གཏོགས་ཏེ། ང་ཚོ་རྒྱུད་ནང་ལོགས་ལ་ཡ། རིན་པོ་ཆེ་ཚ་སྦྱོར་གྲང་སྦྱོར་དེ་གྱད་གསུང་དུས་དེ་གཡའ་ཕྱིས་དགོས་ཡ་ནི་གསུངས་འདུག་ག་དངུལ་ཆུ་གིས། དུག་འདོན་དགོས་ཡ་ནི་གསུངས་འདུག་ག་འཇམ་བཙལ་དགོས་ཡ་ནི་གསུངས་འདུག་རོ། གསུངས་ཤོར་བ་དེ། དེ་གྱད་ཚང་མ་ལོ་འདི་རེད་ཤག་གཡའ་ཕྱིས་དུག་འདོན་འཇམ་བཙལ་སྣ་ཁྲིད། ད་འདི་གྲུབ་ཆེན་ཨོ་རྒྱན་པ་ནི་ང་ཚོ་ད་ལྟ་བོད་ལ་ཡ་ག་རེ་ཟེར་ན་དངུལ་ཆུ་བཙོ་བཀྲུ་ཆེན་མོ་ཟེར་ད་དེང་དུས་དུས་རབས་21་ལ་ཞིབ་འཇུག་བྱས་བྱས་དོགས་པ་བྱས་ཞེད་སྣང་བྱས་བྱས་བྱས་ཚང་མ་ལོ་ལག་པ་འཆང་བསྡད་དགོས་ཡ་གི་དངོས་པོ་དེ་དེ་ནི་བྱས་བྱས་ཁུངས་བཙན་ཤོས་ཅིག་མར་ཆགས་པ་རེད། ད་དེ་ཡིན་ན་འདྲ་ང་ཚོ་འདིའི་ནང་ལོགས་ལ་བཞུགས་བསྡད་མཁན་བུད་མེད་དེ་གྱད་ཕལ་ཆེར་ལག་པ་འཆང་མྱོང་ཡོད་ཀྱི་མ་རེད། བུ་དེ་གྱད་ཨོ་ཙི་ཨོ་ཙི་ལག་པ་འཆང་གི་ཡོད་ཀྱི་རེད་བ། དངུལ་ཆུ། དངུལ་ཆུ་དེ་ལག་ལེན་ཅིག་བྱས་ན། ཞྭ་མིག་ཚ་པོ་ཞེ་པོ་ཅིག་སྤྲད་ཤེས་ཀྱི་རེད། མིའི་སེམས་ནང་ལོགས་ལ་དོགས་པ་སོང་འདྲ་ཅིག་བཙོ་ཐལ་བཟོ་གི་ཡོད་རེད་ཟེར་ཏེ་དེ་ཅིག་ཞེ་པོ་ཅིག་མེད་འགྲོ་བསམ་དྲན་ཅིག་བཙོ་ཐལ་བཟོ་ཐལ་དེ་དོགས་རིག་རིག་ཞེད་སྣང་ཚ་པོ་ཅིག་སྟོན་ཡོང་ན་མི་འགྲོ་བསམ་དྲན། བཙོ་ཐལ་དེ་ལ་ཡ། ག་རེ་ཟེར་དགོས་རེད། སྔོན་མ་གི་མཁས་དབང་དེ་གྱད་ཀྱིས། རྩ་ཆེ་པོ། མཐོང་ཆེན་པོ། ལྗིད་ཁོག་ལྗིད་པོ། ཞེད་སྣང་ཚ་པོ། དེ་འདྲ་ཅིག་བསྐུལ་དགོས་ཡ་གི་རྒྱུ་མཚན་འདི་རྗེས་མ་ཁྱེད་རང་ཚོ་བཙོ་ཐལ་ལག་ལེན་སྒང་ལ་ཞུགས་ཚར་སོང་ན་ཧ་གོ་གི་རེད། རིམ་པ་རིམ་པ་རིམ་པ་བྱས། དེའི་ནང་ལོགས་ལ་ཡ་སོ་སོ་ལ་ཡ་མྱོང་ཚོར་ག་རེ་ཡོང་གི་ཡོད་མེད་གཟབ་གཟབ་མ་བྱས་ན། ཉི་མ་30་ནས་40་གཡས་གཡོན་ཅིག་རྦད་དེ་ཉི་མ་གཅིག་ནང་བཞིན་དུག་སྦྲུལ་གྱི་ཚང་ལ་བསྡད་མཁན་ནང་བཞིན་དངུལ་ཆུ་ཁོ་རང་ལག་པ་འཆང་ཅིག་བསྡད་བསྡད་ཀྱི་ཡོད་རེད། དེ་ཞེད་སྣང་ཚ་པོ་ཅིག་རེད་པ། དེ་གཟབ་གཟབ་མ་བྱས་ན་སོ་སོ་སྲོག་རྒྱག་རྒྱུ་གཏན་འཁེལ་རེད་པ། གལ་སྲིད་སྲོག་མ་རྒྱག་ནའི་འདྲ་སོ་སོ་ལ་ན་ཚ་ཤུགས་ཆེ་པོ་ཅིག་བཟོ་གི་ཡོད་རེད་པ། དེ་གྱད་ཚང་མ་ལོ་འོ་དེའི་སོང་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་གལ་སྲིད་དེ་ཕལ་ཆེར་ཁུངས་ཐུབ་པོ། རྩེ་གྲ་ཅིག་ཆགས་ཀྱི་ཡོད་ན། ཨ་ནི་གཞི་ནས་སོ་སོ་ཕན་པ་མ་ཟད་པའི་འགྲོ་བ་ནད་པ་རྣམས་ལ་ཕན་ཡག་གི་དངོས་པོ་དེ་འདྲ་ཆགས་འདུག་ད་དེ་ཤག་ང་ཚོ་ད་ལྟ་ཞིབ་འཇུག་བྱེད་མཁན་བཙོ་ཐལ་ལ་ཞིབ་འཇུག་བྱེད་མཁན་ཡང་མང་པོ་ཅིག་ཆགས་སོང་གོ། ད་ལྟ་མཚོ་སྔོན་ནས་ཞིབ་འཇུག་བྱེད་ཀྱི་ཡོད་རེད། དེ་ཙམ་མ་ཟད་པའི་སི་ཁྲོན་ནས་ཞིབ་འཇུག་བྱེད་ཀྱི། དེ་ཙམ་མ་ཟད་པའི་ཕྱི་རྒྱལ་གྱིས་ཞིབ་འཇུག་བྱེད་ཀྱི་ཡོད་ས་རེད་ཤག་བཙོ་ཐལ་དེ་ཡ་མཚན་པོ་ཅིག་ལ་བརྩི་གི། འོ་དེ་རེད། ད་དེ་གྲུབ་ཆེན་ཨོ་རྒྱན་པ་རིན་ཆེན་དཔལ་གྱིས། ད་ཡིན་ནའི་འདྲ་གྲུབ་ཆེན་ཨོ་རྒྱན་པ་རིན་ཆེན་དཔལ་ལ་ཡ། བུད་མེད་ཀྱི་བཙོ་ཐལ་ལ་ལག་པ་འཆང་ཆོག་གི་མ་རེད་ཟེར་དུས་དེ་ངས་ནམ་རྒྱུན་རྒན་དེ་ནམ་རྒྱུན་སློབ་གྲྭ་ལ་ཡ་སློབ་ཚན་ཁྲིད་དུས་དེ། གྲུབ་ཆེན་ཨོ་རྒྱན་པ་ལ་ཡ་དངུལ་ཆུ་བཙོ་བཀྲུ་ཆེན་མོ་གི་གདམས་པ་གནང་མཁན་དེ་ཕལ་ཆེར་རྡོ་རྗེ་མཁའ་འགྲོ་མ་ཁ་ཤས་ཤིག་འདུག་རྡོ་རྗེ་མཁའ་འགྲོ་མ་ཟེར་དུས་དེ་བུ་ཡིན་ཨ་ཡིན་ཟེར་གི་ཡོད་གི། བུ་ཡིན་གྱི་མ་རེད་པ། རྡོ་རྗེ་མཁའ་འགྲོ་མ་ཟེར་དུས་དེ་བུད་མེད་ཅིག་ཡིན་པ་གཏན་འཁེལ་རེད་པ། དེ་གི་རྩ་ནས་མན་ངག་ཞུས་བཞིན་རྒྱུ་རེད་འདུག་ག་ད་ཡིན་ན་འདྲ་ལོ་རྒྱུས་ནང་ལོགས་ལ་ཡ་ང་ཚོ་ད་ལྟ། འདི། མཁའ་འགྲོ་ཡེ་ཤེས་མཚོ་རྒྱལ། འདི་གྱད་ཀྱིས་ཕྱག་ལེན་གནང་བའི་ལོ་རྒྱུས་དེ་འདྲ་ཡོད་ས་རེད་ཤག་ཕྱིས་སུ་ཕྱིས་སུ་ང་ཚོ་ད་ལྟ་དངུལ་ཆུ་བཙོ་བཀྲུ་ཆེན་མོ་འདི་ལ་ཡ་བུད་མེད་ཀྱི་ལག་པ་འཆང་ཡག་དེ་ཉུང་རུ་ཉུང་རུ་ཉུང་རུ་བཏང་བྱས་ཏེ་ཁམས་ཀྱི་རང་བཞིན་གྱི་འགྲེལ་བཤད་མང་པོ་ཅིག་བརྒྱབ། ད་དེའི་ནང་ལོགས་ལ་ཡ་ལྐོག་གྱུར་གྱི་སྨན་གྱི་ནུས་པ་དང་མིའི་ཁམས་དང་དེ་གྱད་ལ་ཡ་འདི་གསུངས་ཡོང་དུས་དེ་གཞུག་གུ་གཞུག་གུ་བུད་མེད་ལག་ལེན་བསྟར་མཁན་དེ་ཉུང་ངུ་ཆགས་བསྡད་ཀྱི། ཐབས་དང་ཤེས་རབ་ཀྱི་ད་དེ་ནས་ནུས་པའི་འགྱུར་ལྡོག་ལ་ཡང་མང་པོ་ཅིག་གསུངས་ཡོང་དུས་དེ། དེ་ནི་བྲང་ཏི་རྒྱལ་བཟང་དང་བྲང་ཏི་དཔལ་ལྡན་འཚོ་བྱེད་སོགས་བྲང་ཏི་གི་བརྒྱུད་པ་ཟམ་མི་ཆད་པ། ད་དེ་བྲང་ཏི་གི་དེ་གཡུ་ཐོག་གི་བརྒྱུད་པ་རེད་པ། དེ་ནས་ཕག་གྲུ་ཚེ་དབང་། ད་ཕག་གྲུ་ཚེ་དབང་སྐབས་སུ་ཡང་ད་དེ་རེད། འདིའི་སྐབས་སུ་བོད་ཀྱི་ཡུལ་དུ་མཁས་དབང་བསམ་གྱིས་མི་ཁྱབ་པ་རྒྱལ་བ་ཙོང་ཁ་པ་ཆེན་པོ། དེ་ནས་སྟག་ཚང་ལོ་ཙཱ་བ་ཤེས་རབ་རིན་ཆེན་དང་བོ་དོང་ཕྱོགས་ལས་རྣམ་རྒྱལ་དེ་འདྲ། དེའི་སྐབས་སུ་བསྡུས་འཇོམས་ལག་ལེན་ལ་མཛད་རྗེས་ཤིན་ཏུ་ཆེ་བ་གྲུབ་ཆེན་ཨོ་རྒྱན་པའི་སློབ་མ། ཀརྨ་སྐུ་ཕྲེང་གསུམ་པ་རང་བྱུང་རྡོ་རྗེ། ད་དེ་ཀརྨ་སྐུ་ཕྲེང་གསུམ་པ་རང་བྱུང་རྡོ་རྗེ་དེ་དངུལ་ཆུ་ལག་ལེན་དེ་གའི་གྲུབ་ཆེན་ཨོ་རྒྱན་པ་ནས་ཞུས་བྱས་ཀྱི་ལག་ལེན་ཤུགས་ཆེ་ཞེ་པོ་ཅིག་བསྟར་གྱི་ཡོད་ས་རེད་ཤག་ཕལ་ཆེར་ང་ཚོ་ད་ལྟ་ཆོས་བརྒྱུད་ཆེ་བ་ལྔ་དེ་གའི་ནང་ལོགས་ནས་སྨན་གྱི་ལག་ལེན་བསྟར་མཁན་དེ་ཤུགས་ཆེ་ཤོས་དེ་བཀའ་བརྒྱུད་པ་གི་མང་བསྟར་གྱི་ཡོད་པའི་བཟོ་འདྲ་ཞིག་འདུག་གས་ལ། ལ། བཀའ་བརྒྱུད་པ་གི་དེ་སྐུ་ཕྲེང་རིམ་བྱོན་དེ་གྱད་ཀྱིས་ཕལ་ཆེར་སྨན་གྱི་ཕྱག་ལེན་བསྟར་མཁན་དེ་ཤུགས་ཆེ་ཡོད་པའི་བཟོ་འདྲ་ཞིག་འདུག་ད་ངའི་སྣང་བར་ད་ཡིན་ནའི་འདྲ་ས་སྐྱ་ལ་ཡོད་མ་རེད་ཟེར་བཤད་ཡ་ཡོད་མ་རེད་དེ། དགེ་ལུགས་པ་ལ་ཡོད་མ་རེད་ཟེར་གསུང་ཡ་ཡོད་མ་རེད་དེ། ཚང་མ་ལོ་རིག་གནས་ལྔ་ཆ་ཚང་ལོ་སྦྱང་གི་ཡོད་རེད་དེ། ཡིན་ནའི་འདྲ་ལག་ལེན་ནང་ལོགས་ལ་ཕལ་ཆེར་རྒྱུགས་ཆེ་བ་དེ་ང་ཚོ་ད་ལྟ་བཤད་པ་ཡི་ཆོས་བརྒྱུད་ཟེར། སྒྲུབ་པ་ཡི་ཆོས་བརྒྱུད་ཟེར། ད་སྒྲུབ་པའི་ཆོས་བརྒྱུད་ནང་ལོགས་ལ་ད་དེ་བཀའ་བརྒྱུད་ཅིག་ཚིག་དེ་ཡོད་རེད་པ། བཀའ་བརྒྱུད་དེ་ཚིག་དེ་བཀའ་བརྒྱུད་དེ་གི་ལག་ལེན་མང་པོ་ཅིག་བསྟར་གི་ཡོད་ས་རེད་ཤག་དངུལ་ཆུ། དེ་འདྲ་བྱས་ཏེ་དེ་ཀརྨ་རང་བྱུང་རྡོ་རྗེ། ད་ཀརྨ་རང་བྱུང་རྡོ་རྗེ་དང་དུས་མཉམ་ལ་བྱུང་བཞིན་ཀྱང་མེད་འགྲོ་བསམ་རེད་དོགས་སོང་། ང་ཚོ་ད་ལྟ་དངུལ་ཆུ་བཙོ་བཀྲུ་ཆེན་མོ་ལག་ལེན་དེ་བསྟར་ཡོང་དུས་དེ་དེའི་ནང་ལོགས་ལ་ཡ། སྟོད་སྨད་འམ་སྟོད་སྨད་གཞོན་ནུའམ་འཚོ་བྱེད་གཞོན་ནུ་ཟེར་མཁན་ཅིག་ཐོན་ཡོང་གི་རེད། ད་དེ་མཁས་པ་བསམ་གྱིས་མི་ཁྱབ་པ་ཅིག་རེད་ཤག་ ང་ཚོས་ད་ལྟ་དངུལ་ཆུ་བཙོ་བཀྲུ་ཆེན་མོ་དུས་རབས་21་ལ་ཚད་བཀག་ས་གི་ང་ཚོ་ད་ལྟ་标准ཚད་འཛིན་ས་དེ་སྟོད་སྨད་གཞོན་ནུ་གི་དེ་ལག་ལེན་ཚད་གཞི་དེ་ལ་གི་ཡོད་རེད། མཁའ་ལ་བཏབ་པའི་སྤྲིན་ལྟར་ལྡིང་བ་ཡིན་ཟེར། ཆུའི་ཁ་ལ་ཡར་བཏབ་ཚར་སོང་ན་སྤྲིན་ལྟར་ཆགས་མ་ཆགས་དེ་གྱད་ཚང་མ་ལོ་དངུལ་ཆུ་ཁོ་རང་གི་བི་ཀྲུང་དེ་གྱད་ཅན་ཕྱིན་བྱས་བྱས། དེ་ནི་དངུལ་ཆུ་གི་དང་མུ་ཟི་གི་བསྡུར་ཚད་ཀྱི་དབྱེ་བ་དེ་གྱད། དངུལ་ཆུ་དང་མུ་ཟི་གི་བསྡུར་ཚད་དབྱེ་བ་དེ་གྱད་ཚང་མ་ལོ་དབྱེ་དེ་དབྱེ་རེད། དངུལ་ཆུ་རྒྱ་མ་གང་ལ་ཡང་མུ་ཟི་རྒྱ་མ་གང་། དེ་འགྲོ་དགོས་ཡག་གི་རྒྱུ་མཚན་དེ་གྱད་དང་པོ་ད་དེང་དུས་ཚན་རིག་གི་འགྲེལ་བཤད་རྒྱག་འདུག་བ། དངུལ་ཆུ་འདི། དངུལ་ཆུ་རྒྱ་མ་7་ལ་ཡ། འདི། དངུལ་ཆུ་བརྒྱ་ཆ་30་ལ་ཡ་མུ་ཟི། དངུལ་ཆུ་བརྒྱ་ཆ་10་ལ་ཡ་མུ་ཟི་བརྒྱ་ཆ་འདི་30་བླུགས་བྱས་བྱས་བཏུལ་ཚུགས་ཀྱི། བཏུལ་ཚུགས་ནའི་འདྲ། ཡིན་ནའི་འདྲ། མིའི། ག་རེ་ཟེར་དགོས་རེད་ད། འཇུ་བྱེད་ཀྱི་མ་ལག་འདི་གའི་ནང་ལོགས་ལ་ཡ་吸收བྱེད་ཡག་གི་ནུས་པ་འདི་ཡག་ཤོས་དེ་དབྱེ་བའི་དབྱེ་བྱེད་རྒྱུ་དེ་ཆགས་འགྲོ་གི་ཟེར། སྐབས་དེ་དུས་ནི་རིག་པ་འདི་ག་ཚོད་རྙེད་ཚར་འདུག་གོ། རིག་པ་འདི་མ་རྙེད་ན། ང་ཚོ་ད་ནི་དབྱེ་བའི་དབྱེ་རྒན་ལགས་སྐབས་དེ་དུས་དེ་མཁས་དབང་ཁོང་ཚོ་གིས་ད་ག་ཟེར་དངུལ་ཆུ་རྒྱ་མ་གང་ལ་མུ་ཟི་གང་རྒྱ་མ་གང་བླུགས་མེད་འགྲོ་བསམ་དྲན་ཅིག་ནག་ཚོད་འདྲ་ཅིག་ཡོད་ཅིག་ད་ཁོ་རང་ཚོ་བསམ་ཚོད་འདྲ་ཅིག་དེ་འདྲས་མེད་འགྲོ་བསམ་དྲན་དེ་འདྲས་མ་རེད་འདུག་གོ། ད་འདི་ཞིབ་འཇུག་བྱེད་དུས་དེ། དངོས་འབྲེལ་བྱས་ན། དངུལ་ཆུ་རྒྱ་མ་10་ལ་ཡང་མུ་ཟི་རྒྱ་མ་3་བླུགས་ནའི་འདྲ་དངུལ་ཆུ་བཏུལ་ཚུགས་ཀྱི་ཡོད་ས་རེད་ཤག་བཏུལ་ཚུགས་ནའི་འདྲ་སྨན་གྱི་ནུས་པ་དེ་ལ་ཡང་འགྱུར་ལྡོག་འགྲོ་གི་ཡོད་ས་རེད་ཤག་དེ་འདྲ་བྱེད་དུས་དེ་དེའི་འགྱུར་ལྡོག་དེ་ག་འདྲ་ག་འདྲ་ག་འདྲ་སེལ་དགོས་ཀྱི་ཡོད་མེད་དེ་གྱད་ཚང་མ་ལོ་ཡང་བསམ་བློ་བཏང་བྱས་བྱས་ང་ཚོའི་དེའི་ནང་ལོགས་ལ་ཡ་དངུལ་ཆུ་དང་མུ་ཟི་གཉིས་འདྲེས་སྦྱོར་ཙམ་མ་ཡིན་པའི་ད་དུང་རྒྱུའི་ནང་ལོགས་ལ་ཡ་རྒྱ་སྐྱེགས་དང་དངུལ་ཆུ་འདྲེས་སྦྱོར་བྱས་བྱས་སྨན་ནང་ལ་བཏང་ཡ་དེ་འདྲ་འདུག་ག་ད་དེ་གྱད་ཚང་མ་ལོ་ང་ཚོ་ཞིབ་འཇུག་དེ་གྱད་ཕར་གཡུག་ཅིག་བརླག་ཞིག་ཡོད་རེད་པ། ད་རྗེས་མ་ཞིབ་འཇུག་བྱེད་དགོས་བྱུང་ན་དེ་གྱད་ཚང་མ་ལོ་མུ་ཟི་དང་དངུལ་ཆུ་གཉིས་འདྲེས་སྦྱོར་བྱས་བྱས་བྱས། དངུལ་ཆུ་ཚ་འདུས་ཡིན་ནའི་གྲང་འདུས་ཡིན་ནའི་འདྲ་བཙོ་ཐལ་ཡིན་ནའི་འདྲ་དེའི་ནུས་པ་དང་། ཡང་ན་དངུལ་ཆུ་དང་རྒྱ་སྐྱེགས་འདྲེས་སྦྱོར་བྱས་བྱས་བཟོས་བཞིན་རྒྱུ་འདི་ནག་པོ་འདི་ཡང་ན་ཚ་ག་རེ་ལ་ཕན་གི། དེ་གྱད་ཚང་མ་ལོ་སྐབས་དེ་དུས་གསུངས་ཞོར་ད་དེ་གྱད་ལག་ལེན་དེ་གྱད་ཆ་ཚང་ལོ་ཉམས་འགྲོ་གི་འདུག་བ། འོ་དེ་འདྲ་ཅིག་ཆགས་དེ་གི་ད་དེ། འོ་རེད་ཤག་ད་དེ་ནས་མར་གྲུབ་ཐོབ་ཐང་སྟོང་རྒྱལ་པོ་ད་ཅུང་ཞིག་གི་རིགས་དེ་གྱད་བེད་སྤྱོད་བཏང་རེད་པ། དེ་ནས་འཇའ་ལུས་ཀྱི་སྲོལ་གཏོད་ཆེན་པོ་བྱང་པ་རྣམ་རྒྱལ་གྲགས་བཟང་། ད་དེ་བྱང་པ་རྣམ་རྒྱལ་གྲགས་བཟང་ནི། སྤྱི་ལོ་1395་རེད་འདུག་བསམ་གྱིས་མི་ཁྱབ་པ་དེ་འདྲ་ཅིག་རེད། ད་ང་ཚོ་བོད་ཀྱི་གསོ་བ་རིག་པ་མཛད་རྗེས་རླབས་པོ་ཆེ་འཇོག་མཁན། དེ་ནས་མར་བྱང་པ་མིའི་ཉི་མ་ཐུབ་དབང་དོན་ལྡན། ལྷ་བཙུན་བཀྲ་ཤིས་དཔལ་བཟང་། ད་དེ་འདྲའི་བྱང་ལུགས་ཀྱི་སྨན་དེ་གྱད། སྐབས་དེའི་དུས་སྐབས་ལ་ཡང་བྱང་ལུགས་དང་ཟུར་ལུགས་ཟེར་མཁན་ཅིག་འགྱེལ་བཞིན་འདུག་གོ། ད་ད་ལྟ་བྱང་ལུགས་དང་ཟུར་ལུགས་གཉིས་ཚུར་རུག་རུག་དེ་ག་རེ་ཟེར་ན། རྒྱལ་བ་སྐུ་ཕྲེང་ལྔ་པ་སྡེ་སྲིད་རིན་པོ་ཆེའི་སྐབས་ནས་ཚུར་རུག་རུག་བཟོས་པ་རེད་པ། ཚུར་རུག་རུག་བཟོ་ཡག་གི་དགོས་པ་བྱས། ཕར་འགྱེལ་དགོས་ཡག་གི་དགོས་པ་བྱས། ང་ཚོ་ནམ་རྒྱུན་བསམ་ཤེས་བྱས་པས། བྱང་ལུགས་ལ། བྱང་ལུགས་ཀྱི་སྨན་ཁ་ཤས་ཆུ་སེར་གྱི་སྨན་ཁ་ཤས་ཟུར་ལུགས་ཀྱི་ལུང་པ་ལ་ཕྱིན་བྱས་བྱས་སྨན་འདི་བཏང་ན་ནུས་པ་ཡོད་འགྲོ། ཆུ་སེར་འཕེལ་ཟད་ཀྱི་སྒང་ནས་བཤད་ནའི་འདྲ། ཆུ་སེར་གྱི་ན་ཚ་ཅིག་ལ་ཡ་འཕེལ་ཟད་སྒང་ནས་བཤད་ནའི་འདྲ། བྱང་ལུགས་འདི་གྱད་ཚང་མ་ལོ་ཆུ་སེར་ཟད། ཆུ་སེར་ཟད་ཡོད་བྱས་སྐམ་པ་བྱས་དེ་འདྲ་ཅིག་རེད་པ། རེད་པ། ན་ཚ་ལ་ཡོང་རྐྱེན་ཁོ་རང་རླུང་བསིལ་པོ། ས་ཁ་མཐོ་པོ། སྐམ་ས། དེ་འདྲ་ཅིག་ཡིན་དུས་དེ་ཆུ་སེར་སྐམ་འགྲོ་གི་ཡོད་རེད་པ། ད་ང་ཚོ་ཟུར་ལུགས་སླེབས་ཚར་སོང་ན་ས་ཆ་བཞའ་ཚན་ཆེ་པོ། གནམ་གཤིས་རྦད་དེ་ཚ་སུབ་ཚ་པོ་དེ་འདྲ་ཅིག་ཡིན་དུས་དེ་ཆུ་སེར་འཕེལ་འགྲོ་གི་རེད་པ། དེ་གཉིས་གཉིས་ལ་སྨན་གཅིག་ཕ་གིའི་སྨན་དེ་དང་ཚུར་ཕྱོགས་ཡའི་སྨན་དེ་དང་ཏག་ཏག་བསྡད་ཀྱི་མ་རེད་པ། དེ་འདྲ་ཅིག་གི་རིགས་པའི་སྒང་ནས་བསྙད་ན། རྗེས་མ་ཡང་རྗེས་མ་ཁྱེད་རང་ཚོ་དེའི་སྒང་ལ་ཡ་བསམ་སྦྱོར་བྱས། བྱང་ལུགས་ཟུར་ལུགས་འགྱེལ་དགོས་ཡག་གི་དགོས་པ། འོ་དེ་ཅིག་བསམ་བློ་ཅིག་བཏང་རོགས། བྱང་ལུགས་ཟུར་ལུགས་གཉིས་འགྱེལ་ཚར་སོང་ནས་གཞུག་གུ་སྡེ་སྲིད་རིན་པོ་ཆེ་གིས་ཡ་ང་ཚོ་ད་ལྟ་དགའ་ལྡན་ཕོ་བྲང་སྲིད་དབང་བཙུགས་ཡོང་དུས་དེ་གཅིག་སྡུད་བྱེད་དགོས་ཡག་གི་དགོས་པ། དེ་གྱད་ཚང་མ་ལོ་ད་ད་དུང་ང་ཚོ་བསམ་བློ་བཏང་ཡག་རེད་ཤག་ད་དེ་ཟུར་ལུགས་ཀྱི་སྲོལ་གཏོད་ཆེན་པོ་ཟུར་མཁར་22་རྡོ་རྗེ། དེ་ནས་རིམ་པས་མཐར་ཕྱིན་གྱི་སློབ་མ་དེ་གྱད་མང་པོ་ཅིག་བྱུང་ཡོད་པ། དེ་ནས་ཟུར་མཁར་བློ་གྲོས་རྒྱལ་པོ་དང་སྐྱེན་པ་ཚེ་དབང་དང་། ད་དེ་གྱད་ཚང་མ་ལོ་དེ་ནས་མར་བྱས་བྱས་ཨ་ནི་ང་ཚོ་ད་ལྟ་དེའི་སྒང་སླེབས་འགྲོ་གི་རེད། ཟུར་ལུགས་དེ་གྱད་ཤུགས་ཆེ་བ་དང་བྱས་བྱས་འབྲི་གུང་དང་འབྲི་ལུགས་ནས་མར་བྱས་བྱས་ད་ལྟ་ཁམས་ལུགས་ཟེར་བ་རེད་པས། ད་དེ་འདྲ་ཅིག་མར་ཆིབས་བྱས་འགྱོ་ཡོད་དེ་རེད་འདུག་གོ། འོ་དེ་བྱས་དེ་ད་སྒེར་ཚུགས་ཀྱི་ལྟ་བ་དེ་འདྲ་གི་མ་ལབ་བྱས། ད་དགའ་ལྡན་ཕོ་བྲང་། ད་དེ་ཕག་གྲུའི་སྐབས་ནས་བྱས་བྱས་མར་ཕྱིན་བྱས་བྱས་ད་དགའ་ལྡན་ཕོ་བྲང་སླེབས་རེད། དགའ་ལྡན་ཕོ་བྲང་ལ་ཡ་སྤྱི་ལོ་1600་ཡན་ཙམ་ལ་འགོ་བརྩམས་བསྡད་ཚེ། ད་དགའ་ལྡན་ཕོ་བྲང་གོང་ལ་ཡ་སྨན་གྱི་སློབ་གྲྭ་དེ་འདྲའི་མང་པོ་ཅིག་བྱུང་ཡོད་ས་རེད་ཤག་ག་རེ་ཟེར་ན་གཡུ་ཐོག་གི་སྡེ་པ་བཙུགས་བཞིན་རྒྱུ། ཁ་ཤས་ཀྱིས་ཁྱིམ་རྒྱུད་ཀྱི་དེ་ཡིན་ཟེར་གྱི་ཡོད་རེད། ཁྱིམ་རྒྱུད་གཙོ་བོ་བྱས་བྱས་ད་སྨན་གྱི་སློབ་གྲྭ་དེ་འདྲའི་སྤྱི་སྙོམས་ཀྱི་བཙུགས་བཞིན་ཡོད། ང་ཚོ་ད་ལྟ་ཀོང་པོ་སྨན་ལུང་གི་སློབ་གྲྭ་དེ་གྱད་གསུང་གི་ཡོད་རེད་པ། ད་ད་ལྟ་འདིའི་སྐབས་ལ་ཡ་དེ་དགའ་ལྡན་ཕོ་བྲང་བཙུགས་ཚར་སོང་ན་ཨ་ནི་ག་རེ་དར་འགྲོ་གི་ཡོད་རེད་ཟེར་ན། དེ་རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ལ་ཡ། ཨ་ནི། དེ། གཞིས་ཀ་རྩེ་གི་བསམ་གྲུབ་རྩེ་དྲང་སྲོང་འདུས་པའི་གླིང་ཟེར་མཁན་དེ་དང་། རྩེ་ཤར་ཆེན་ལྕོག་དང་། འབྲས་སྤུངས་ཀྱི་སྨན་པའི་གྲྭ་ཚང་བཅས། ཉི་ཐང་སྨན་ཁང་བཅས། ད་དེ་གྱད་ཚང་མ་ལོ་སྨན་གྱི་སློབ་གྲྭ་དེ་འདྲ་འཕེལ་འགྲོ་གི་ཡོད་ས་རེད་ཤག་དེ་ཙམ་མ་ཡིན་པའི་འབྲི་གུང་ལ་དེ་ནི་སྨན་གྱི་སློབ་གྲྭ་དེ་འདྲ་བཙུགས་ཡོད་ས་རེད་ཤག་ ད་ང་ཚོ་ད་ལྟ་ལོ་རྒྱུས་ལ་ཞིབ་འཇུག་བྱེད་མཁན་མཁས་དབང་དེ་གྱད་ཀྱིས་རེ་རེ་སྤྲོད་ཡོང་ན་ཡག་པོ་ཅིག་ཆགས་ས་རེད་ཤག་ད་འདིའི་སྐབས་ལ་ཡང་དགའ་ལྡན་ཕོ་བྲང་གི་སྲིད་དབང་བཙུགས་ཚར་ནས་རྒྱལ་བ་སྐུ་ཕྲེང་ལྔ་པ་ཁོ་རང་ཡང་ཕལ་ཆེར་རིག་གནས་ཆེ་ཆུང་མཐའ་དག་ལ་མཁས་པ་དེ་འདྲ་ཅིག་རེད་ལ། ཁོ་རང་གི་འོག་ལ་ཕྱག་ལས་གནང་མཁན་གྱི་ཁོ་རང་གི་བླ་མ་དམ་པ་སྨན་རམས་པ་བློ་བཟང་ཆོས་གྲགས་དང་མི་དབང་སངས་རྒྱས་རྒྱ་མཚོ། སྡེ་སྲིད་སངས་རྒྱས་རྒྱ་མཚོ་ཚང་མ་ལོ་རྦད་དེ་ང་ཚོ་ད་ལྟ་དངོས་དངོས་བྱོན་བྱོན་གྱི་དཔེ་ཆ་ལག་པར་མཐོང་ཡ་ཡོད་རྒྱུ་རྐྱང་རྐྱང་རེད་པ། དེའི་ནང་ལོགས་ལ་དམ་པ་སྨན་རམས་པ་བློ་བཟང་ཆོས་གྲགས་ཀྱིས་ད་ལྟ་སྨན་གྱི་ལག་ལེན་གནང་ས་ཀྱི་རྡོ་བརྐོས་ཡིན་ཟེར་དེ་ང་ཚོ་ད་ལྟ་སྨན་རྩིས་ཁང་གི་བཤམས་སྟོན་ཁང་ནང་ལ་མཇལ་ཡ་ཡོད་རྒྱུ་དེ་རེད་པ། དངུལ་ཆུ་བཙོ་བཀྲུ་ཆེན་མོ་ལག་ལེན་དེ་ཤུགས་ཆེ་པོ་ཅིག་གནང་གི་ཡོད་ས་རེད་ཤག་དེ་ནི་སྡེ་སྲིད་རིན་པོ་ཆེ་ནི་གསུང་མ་དགོས་བྱས། སྡེ་སྲིད་རིན་པོ་ཆེ་ཁོ་རང་མ་ནི་ཕལ་ཆེར་མཛད་པ་རླབས་ཆེ་བ་དེ་འདྲ་ཅིག་རེད། མཛད་འཕྲིན་རྒྱས་པོ་དེ་འདྲ་ཅིག་རེད། ཕལ་ཆེར་དུས་ཚོད་ཁོམ་པ་མེད་རྒྱུ་དེ་འདྲ་ཅིག་རེད་དེ། ད་དུང་སྨན་གྱི་ཕྱག་ལེན་དེ་ད་ག་ནང་བཞིན་གནང་འདུག་ང་ཚོ་ད་ལྟ་སྡེ་སྲིད་ཀྱི་སྨན་དེ་གྱད་གཟིགས་ན་སྨན་འདི་ཏོག་ཙམ་ཅིག་རྩུབ་པོ་འདྲ་ཅིག་ལ་ཡ་འདི་བཅོས་ཡ་ལ་མཉེས་པོ་ཞེ་པོ་མེད་འགྲོ་བསམ་དྲན་འདུག་སྡེ་སྲིད་རིན་པོ་ཆེ་གིས་ག་རེ་ཟེར་དགོས་རེད། ཁྱུང་ལྔའི་རིགས་དེ་ལ་ཡ། མང་ཆེ་བ་ཅིག་ལ་ཡ་ཁྱུང་འདྲེས་སྦྱོར་བྱེད་རྒྱུ་དེ་ཤུགས་ཆེ་པོ་ཅིག་བཏང་ཡོང་གི། དེ་ཕལ་ཆེར་ཁྱུང་འདྲེས་སྦྱོར་བྱེད་ཡ་དེ་ཤུགས་ཆེ་པོ་དེ་ཕལ་ཆེར་སྡེ་སྲིད་རིན་པོ་ཆེ་ནས་དར་མེད་འགྲོ་བསམ་དྲན། ད་དེའི་དོགས་པར་ད་ངས། དེ་ནས་བོད་མཁས་པ་མི་ཕམ་དགེ་ལེགས་རྣམ་རྒྱལ་དེ་འདྲ་བྱུང་རེད། ག་ནས་དེ་ནས། དེའི་སྐབས་དེ་མ་བྱས་བྱས་དགའ་ལྡན་ཕོ་བྲང་དུས་ནས་བྱས་བྱས་ཨ་ནི་ང་ཚོ་ད་ལྟ་དེ་ག་རེ་ཟེར་དགོས་རེད། དེ་མདོ་སྨད་ཀྱི་ཁུལ་གྱི་ད་ང་ཚོ་ད་ལྟ་འདུས་མང་རིན་པོ་ཆེ། འདུས་མང་དགེ་བཤེས་བསྟན་འཛིན་ཕུན་ཚོགས་དང་། དེ་ནས་འདུས་མང་དགེ་བཤེས་བསྟན་འཛིན་ཕུན་ཚོགས་ཁོ་རང་རང་འཁྲུངས་ས་རང་དེ་ད་མདོ་སྨད་རེད་དེ། དེ་ཁམས་རེད་དེ། ཡིན་ནའི་འདྲ་དབུས་གཙང་ལ་ཡར་ཕེབས་བྱས་བྱས་ཞེ་པོ་ཅིག་བཞུགས་ཡོད་ས་རེད་ཤག་ཁ་སང་རྒན་ལགས་ཁོང་ཚོ་གི་རྩད་གཅོད་དེ་རང་ང་ཚོ་ད་ལྟ་ཀོང་པོ་སྨན་ལུང་གི་ད་ལྟ་མི་གེ་དེ་བདེ་ཆེན་ཤང་གི་དེ་དིང་ཀ་དགོན་པ་ལ་རྒྱུན་རིང་པོ་ཞེ་པོ་བཞུགས་ཡོད་ས་རེད་ཤག་དིང་ཀ་དགོན་པ་གི་མཆན་རྒྱབ་ཤོག་རྒྱུ་གི་དཔེ་ཆ་དེ་འདྲ་བཏོན་ཡོང་དུས། སྟོད་ལུང་གི་དིང་ཀ་དགོན་པ་ཡོད་པ། འོ་དེ་འདྲ་ལ་བཞུགས་ཡོད་ས་རེད་ཤག་དེ་ནས་ང་ཚོ་ད་ལྟ་དེ་ནས་མར་བྱས་བྱས་ད་ལྟ་མི་གེ་དེ་སྟོད་ལུང་གི་དེ་ག་རེ་ཟེར་ག་དགོན་པ་དེ་དཀྱིལ་མཚོ་སྨན་དགོན་པ། དེ་གྱད་ལ་ཡང་མང་པོ་ཅིག་བཞུགས་ཡོད་ས་རེད་ཤག་ད་དེ་གྱད་བྱས་ཏེ་དེ་འདུས་མང་གིས་མཛད་བཞིན་རྒྱུ་གི་སྨན་གྱི་ཕྱག་ལེན་དང་སྨན་གྱི་འདུལ་སྦྱོང་ལག་ལེན་དེ་གྱད་ཚང་མ་ལོ་ད་ནི་ང་ཚོ་གཞི་རྟེན་བཅོལ་ས་བཟོ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། འདུལ་སྦྱོང་དེ་ལས། དེ་ནས་སི་ཏུ། ཀུན་མཁྱེན་ཆོས་ཀྱི་འབྱུང་གནས། དེ་ནས་ཀརྨ་ངེས་ལེགས་བསྟན་འཛིན། དེ་ནས་གླིང་སྨན་བཀྲ་ཤིས་འབུམ། ཀརྨ་ངེས་དོན་བསྟན་འཛིན་འཕྲིན་ལས་རབ་རྒྱས། ད་དེ་ནས་མར་རྩིས་བྱས་བྱས་ཀོང་སྤྲུལ་བར་དུ་ཆགས་ཤིག་ཀོང་སྤྲུལ་ཡོན་ཏན་རྒྱ་མཚོ། ད་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་གིས་མཛད་བཞིན་རྒྱུ་གི་སྨན་གྱི་དཔེ་ཆ་ལག་ལེན། ཀོང་སྤྲུལ་རིན་པོ་ཆེ་གིས་སྨན་གྱི་དཔེ་ཆ་གསུམ་མཛད་པ་རེད་ཟེར། མི་གཅིག་ལ་ཡང་ང་ཚོ་ད་ལྟ་ཀོང་སྤྲུལ་ཟིན་བྲིས་ལག་ལེན་རང་རེད་པ། ཀོང་སྤྲུལ་ཟིན་བྲིས་ཀྱི་ལག་ལེན་རྐུབ་དེ་ག་རེ་རེད་ཤག་ཟེར་ན། ཡང་འདུལ་སྦྱོང་ལག་ལེན་བཀོད་འདུག་གོ། ཉེར་མཁོ་གི་ལག་ལེན་དེ་འདྲ་མང་པོ་ཅིག་བཀོད་ཤག་པ་རྐུབ་དེ། གསུམ་ཆ་ལོ་སྨན་གྱི་ལག་ལེན་དེ་ཤུགས་ཆེ་བ། གཅིག་དེ་ལྕགས་ཁམས་ཐལ་སྲེག་གི་ལག་ལེན་དེ་རེད། གཉིས་པ་དེ། གསུམ་པ་དེ་ག་རེ་ཆགས་བསྡད་ཡོད་ཟེར་ན་དངུལ་ཆུ་བཙོ་བཀྲུ་ཆེན་མོ་གི་ལག་ལེན་དེ་རེད། ད་ད་ལྟ་ཕྱིས་སུ་གི་ང་ཚོ་ད་ལྟ་དངུལ་ཆུ་བཙོ་བཀྲུ་ཆེན་མོ་ལག་ལེན་བསྟར་ས་དེ་གའི་ཚང་མ་ལོ་ཀོང་སྤྲུལ་གྱི་དེའི་སློབ་གཞི་བཟོ་འདྲ་ཅིག་བྱས་བྱས་དེ་ནས་མར་སྤྲོད་བསྡད་རྒྱུ་དེ་གི་ང་ཚོ་ག་ལེ་ག་ལེ་ག་ལེ་བྱས་བྱས་ཁྱབ་བྱས་བྱས་དེའི་གཞི་རྟེན་བཅོལ་ས་དེ་དེའི་ཆགས་བསྡད་ཡོད་རེད། ཀོང་སྤྲུལ་རིན་པོ་ཆེ་གིས་སྨན་གྱི་དཔེ་ཆ་གསུམ་མཛད་པའི་ནང་ལོགས་ན་ནི་གསུམ་ཆ་ལོ་ནང་ལོགས་ལ་ཡ་ད་དེ་སྨན་གྱི་ལག་ལེན་དེ་ཤུགས་ཆེ་པོ་ཅིག་ཚུད་བསྡད་ཡོད་རེད། འོ་དེ་དེ་གསལ་བཤད་ཞུ་ག་ཅིག་དེ་ནས་འཇམ་དབྱངས་མཁྱེན་བརྩེ་དབང་པོ། འཇུ་མི་ཕམ་རྣམ་རྒྱལ་རྒྱ་མཚོ་སོགས། ཁམས་ཀྱི་ཡུལ་དུ་མཁས་དབང་བསམ་གྱིས་མི་ཁྱབ་པ་དེ་དག་ཀྱང་སྨན་གྱི་ལག་ལེན་མཐའ་དག་རང་བྱན་ཆུད་པ་ལ་སྤེལ་ལ་ཟེར། དེ་ནས་རྒྱལ་དབང་13པ་ཐུབ་བསྟན་རྒྱ་མཚོ། ད་དེ་ནས་ཡར་བྱས་བྱས་ད་ཕལ་ཆེར་དུས་རབས་20འི་ནང་འཛུལ་འགྲོ་གི་ཡོད་རེད། 19 20འི་ནང་ལོགས་ལ། དེ་ནས་ང་ཚོ་ད་ལྟ་ལྷ་ལྡན་སྨན་རྩིས་ཁང་ལ་ཡང་བཀྲས་ཁང་སྤྱི་ཁྱབ་མཁན་པོ་བྱམས་པ་ཐུབ་དབང་དང་ཡང་ན་མཁྱེན་རབ་ནོར་བུ་གཉིས་གཙོ་སྐྱོང་བྱས་བྱས་ལྕོག་པོ་རིའི་སྒང་ལ་ཡང་སྡེ་སྲིད་རིན་པོ་ཆེ་གིས་ལྕོག་པོ་རི་ཕྱག་བཏབ་པ་རེད་པ། དེ་ནས་རྒྱལ་བ་སྐུ་ཕྲེང་13པ་ལ་ཡང་ཡང་ན་མཁྱེན་རབ་ནོར་བུ་དང་བཀྲས་ཁང་སྤྱི་ཁྱབ་མཁན་པོ་བྱམས་པ་ཐུབ་དབང་གཉིས་ཀྱི་སྐབས་ལ་བྱས་བྱས་ང་ཚོ་ད་ལྟ་སྨན་རྩིས་ཁང་འདི་དངོས་སུ་དར་བ་རེད་པ། ད་དེ་ལྷ་ལྡན་སྨན་རྩིས་ཁང་གཉིས་ཀྱིས་སྔར་བས་ལྷག་པའི་སྨན་སྦྱོར་ལག་ལེན་རྣམས་ཉམས་པ་མེད་པར་གནང་ཞིང་ཟེར། ད་དེ་ཕལ་ཆེར་དེ་རེད་ཤག་ང་ཚོ་ད་ལྟ་ལག་ལེན་ཁ་ཤས་དེ་འདྲ་ཐུག་ཡོང་གི། ལག་ལེན་བྱེད་དུས་དེ་ཐ་ན་སྨན་མར་གྱི་ལག་ལེན་ལས། ང་ཚོ་སྨན་མར་གྱི་ལག་ལེན་དེ་ལ་ཡང་སྨན་མར་ལག་ལེན་འདི་ཞིབ་ཚགས་པོ་ཞེ་པོ་ཅིག་རེད། སྨན་མར་གྱི་ལག་ལེན་ཞིབ་ཚགས་པོ་ཞེ་པོ་ཅིག་ཡིན་དགོས་ཡོད་ཀྱི་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་འདི་སྤྱིར་བཏང་གི་འགྲོ་བ་ནད་པ་ཙམ་མ་ཟད་པའི་ཐ་ན་ང་ཚོ་བཀའ་ཤག་གི་སྲིད་བློན། བླ་མ་རྩ་ཆེན་དེ་གྱད་ལ་ཡང་ཕུལ་ཡག་ཡིན་ཚུལ་དེ་སྨན་མར་དེ་གྱད་ཚང་མ་ལོ་ད་དང་དོད་ཞེ་པོ་ཅིག་བཟུང་འདུག་གོ། མར་ཁུ་དེ་གྱད་ཚགས་བཅད་གུ་གྲུམ་ཅན་དེ་གྱད་ཚང་མ་ལོ། ཁ་ཤས་ཀྱི་སྨན་མར་དེ་གྱད་ད་ལས་ཀ་རྩིང་པོ་བཟོ་འདྲ་ཅིག་འདྲ་ཆགས་འགྲོ་གི། ད་ཡིན་ན་འདྲ་སྨན་གྱི་ནུས་པའི་སྒང་ལ་ཡ་ཁྱད་པར་ག་རེ་ཡོད་འགྲོ་མེད་འགྲོ་ང་ཚོ་ད་ལྟ་བརྒྱ་ཆ་100་བཤད་ཐུབ་མ་སོང་། དེ་ང་ཚོ་ལག་ལེན་སྨན་རྩིས་ཁང་གི་ལག་ལེན་དེ་གྱད་ཚང་མ་ལོ་ལག་ལེན་ཞིབ་ཚགས་པོ་རེད་ཤག་ད་ནི་ང་ཚོ་རུ་ཆ་ནག་པོ་ཟེར་དགོས་རེད་པས། གཅིག་གཙང་མ་བཟོས་ཚར་སོང་ན་གཙང་མ་ཡིན་གཅིག་མིན་གཅིག་ད་ང་ཚོ་ལག་ལེན་ཁ་ཤས་བྱས་སྡོད་སྡོད་སྟབས་བདེ་དེ་འདྲ་བྱེད་ཀྱི་རེད་པ། ལག་ལེན་དེ་འདྲས་མ་རེད་ཤག་སྨན་རྩིས་ཁང་གི་ལག་ལེན་དེ་ལས་དམིགས་བསལ་གྱི་ཁྱད་ཆོས་འོ་དེ་འདུག་ད་དེ་རྩེ་གཞུང་ཞབས་ཀྱི་རིན་ཆེན་རིགས་རྣམས་ནོར་བུ་གླིང་དུ་ཐེལ་ཙེ་དུས་སྦྱོར་དང་དུས་སྦྱོར་མཛད་མཁན་ལྕགས་རི་སྨན་རྩིས་ཁང་གི་དགེ་རྒན་མང་པོ་ཅིག་དེ་དུས་དེ་བྱུང་ཤག་ད་དེ་བོད་ཞི་བའི་བཅིངས་འགྲོལ་མ་བཏང་གོང་གི་རེད། ད་དེ་ནི་བོད་ཞི་བའི་བཅིངས་འགྲོལ་བཏང་ཚར་སོང་ན་ཨ་ནི་ག་རེ་བྱུང་བ་རེད་ཟེར་ན་ལྷ་ལྡན་སྨན་རྩིས་ཁང་དང་། 1916་ལོ་ལ་ཡང་ཕྱག་བཏབ་འགྱོག་དང་1696་ལོ་ལ་ཕྱག་བཏབ་འགྱོག་གི་ལྕགས་པོ་རི་དང་སྨན་རྩིས་ཁང་གཉིས་ཟླ་སྒྲིལ་བྱས་བྱས་ག་རེ་བཟོས་པ་རེད་ཟེར་ན། སྨན་རྩིས་ཁང་དེ་བཙུགས་པ་རེད། 1959་ལོ་ལ་ཡང་། ཨ་ནི་དེའི་ནང་ལོགས་ལ་ཡང་སྨན་སྦྱོར་ཁང་ཡོད་པ་དེ་འགའ་རེད། སྨན་རྩིས་ཁང་བཙུགས་ཚར་སོང་ན་སྨན་རང་བཞིན་གྱི་ཆགས་ཡག་དེ་རེད་པ། དེ་ནས་66་ལོ་ལྷ་ལྡན་སྨན་རྩིས་ཁང་སྨན་བཟོ་གྲྭ་དབུ་བརྙེས་པ་རེད་ཐོག་མ་དེ། དེ་ལྟར་གྱི་དུས་སྦྱོར་གྱི་ལག་ལེན་དེ་ཆུ་རྡོ་ལག་ཤུགས་དང་དེ་གི་གཅིག་ལ་ཡར་ཤུགས་བྱས་གཅིག་གིས་གཅིག་ལ་ཤུགས་བྱས་བྱས་ཡོང་ཤོད་རྒྱུ་ཅང་མ་འདུག་སྟེ། ད་རང་ད་ལྟ་ཐོབ་རྒྱག་གོ་རྒྱག་ངའི་དུས་སྐབས་འདི་ལ་ཡ་གཅིག་བཟོས་པ་ཡིན་ཟེར་དེ་ནི་ཕར་ཚུར་སྤེལ་བ་རེད་ཟེར་དེ་ནས་མ་རེད་ཤག་ཨ་ཟེར། གདོད་མའི་དུས་ནས་བྱས་བྱས་བོད་བཙན་པོའི་དུས་ནས་བྱས་བྱས་ཨ་ནི་སིལ་བུའི་དུས་ནས་བྱས་བྱས་ས་སྐྱ་ནས་བྱས་བྱས་ཕག་གྲུ་ནས་བྱས་བྱས་དེ་ནི་དགའ་ལྡན་ཕོ་བྲང་ནས་བྱས་བྱས་མར་ཡོང་རྒྱུ་དེ་འདྲ་གི་ཆུ་རྡོ་ལག་ཤུགས་ཟེར་དེ་དེ་གཅིག་གཅིག་ལ་ཡ་བརྒྱུད་སྤྲོད་བྱས་ཡོང་རྒྱུ་ག་རེ་ཟེར་ན་ལོ་རྒྱུས་ཀྱི་རླབས་ཕྲེང་ནང་ལོགས་ལ་ཡ། བརྒྱུད་སྤྲོད་ཀྱི་ཅ་ལག་དེ་ལྗིད་ཁོག་ཡོད་ཙང་བརྒྱུད་སྤྲོད་ཡོང་གི་རེད་མ་གཏོགས་དེ་ལྗིད་ཁོག་མེད་མཁན་གྱི་ཅ་ལག་དེ་གཡུག་གི་རེད་པ། ལྷོད་ཡངས་བྱེད་ཀྱི་རེད་པ། ང་ཚོའི་ནང་ལ་ཅ་ལག་དེ་རེད་འདུག་པ། ཅ་ལག་དངོས་པོ་ཅིག་རྩ་ཆེ་པོ་ཅིག་ཡིན་ན་ངའི་སྤུ་གུ་ལ་སྤྲད། སྤུ་གུ་ནས་སྤུ་གུ་ལ་སྤྲད་བྱས་བྱས་དེ་འདྲ་བྱས་བྱས་ངའི་ཁྱིམ་རྒྱུད་ཀྱི་ཅ་ལག་དེ་འདྲ་ཡིན་ཟེར། རྩ་ཆེ་པོ་མེད་ན་སྔ་ས་ས་ནས་གཡུག་ཚར་གྱི་རེད་པ། ལྗིད་ཁོག་ག་ཚོད་ཆེ་ཡོད་ན་འདྲ་ལས་ཡོང་གི་རེད། འོ་དེ་བྱས་དེ་ང་ཚོ་ད་ལྟ་ལོ་རྒྱུས་ཀྱི་དཔང་པོ་དེ་དེར་སྤྲོད་པ་རེད་ཟེར། ད་དེ་གཡུ་ཐོག་ཤར་ལ་ཡ། ད་དེའི་སྐབས་ལ་ཡ་ང་ཚོ་སྨན་རྩིས་ཁང་གི་མཁས་དབང་དེ་གྱད་ཀྱིས་ཕྱག་ལས་གནང་བའི་དེ་རེད། ལག་ལེན་དེ་གྱད། གཡུ་ཐོག་ཤར་ལ་ཡ་སྨན་རྒན་ཆེན་མོ་ཐུབ་བསྟན་སྐལ་བཟང་དང་། རྒན་བསྟན་འཛིན་ཕུན་ཚོགས་ལགས་བྱས། རྒན་བསྟན་འཛིན་རྣམ་རྒྱལ་བྱས། བྱམས་པ་ཐུབ་དབང་བྱས། ད་རྒན་ལགས་ཚང་མ་ལོ་དགོངས་པ་རྫོགས་ཚར་མཁན་རྐྱང་རྐྱང་རེད་དེ་གྱད། དེ་ནས་1979་ལོ་ལ་ཡ་ག་རེ་ཟེར་ན། དེ་སྤོ་བོ་སྤྲ་མོ་ལ་ང་ཚོ་སློབ་དཔོན་དམ་པ་མཁས་དབང་རྒན་ཚེ་ཏན་རིན་པོ་ཆེ་གཙོ་བོ་བྱས་པའི་ཨ་ནི་རྒན་བསྟན་འཛིན་བཀྲ་ཤིས་ལགས་རྒྱལ་བའི་བླ་སྨན། དེ་གྱད་ཀྱིས་ད་དངུལ་ཆུ་བཙོ་བཀྲུ་ཆེན་མོ་གི་ཉམས་ཆག་ཕྱིན་བྱས་བྱས་ཕལ་ཆེར་ལོ་ངོ་20་ཙམ་ཅིག་ཕྱིན་ཡོད་འགྲོ། དེའི་ནང་ལོགས་ལ་ཡ་སླར་གསོ་ཡིན་ཟེར། ད་དེ་སྤོ་མི་ལ་ཡ་སྐད་གྲགས་ཆེ་ཡག་གི་ད་ལྟ་དེ་ད་ལྟ་ཆུ་གདུགས་ཀྱི་དེ་བཙོན་ཁང་ནང་ལོགས་ལ་ཡ་ཕྱག་ལེན་དེ་གྱད་སྤེལ་འདུག་གོ། དེ་ནས་བྱས་བྱས་ཡར་ཡོང་བྱས་སྨན་རྩིས་ཁང་ལ་སྤེལ་བྱས། དེ་ནས་ཁོ་རང་ཚོ་རྒན་ལགས་མཁས་དབང་དེ་གྱད་ཀྱིས་ཚང་མ་ལོ་ལག་ལེན་དེ་གྱད་ཕར་དེ་བྱས། དེ་ནས་སྣོད་ཆས་དེ་གྱད་ཕར་ཚུར་གོ་བསྡུར་བྱས་བྱས་ཁ་ཤས་ལ་བེད་སྤྱོད་བཏང་དགོས་དང་མ་དགོས་དང་རྒྱག་སྟངས་དང་དེ་གྱད་ཚང་མ་ལོ་ཚད་དེ་གཞུག་གུ་གཞུག་གུ་མི་སྒེར་ཕྱག་ལས་གནང་ཚར་ནས་ཡར་ཕེབས་བྱས་དེ་གཡུ་ཐོག་ཤར་ལ་ཡ་བཙོ་ཐལ་ཐེངས་གཉིས་པ་ཅིག་བཟོས་བཞག་དེ་གཞི་ནས་གོ་བསྡུར་བྱས་བཞག་རྒན་ལགས་ཁོང་ཚོ། དེ་སྔོན་ལ་ཡ་ནོར་བུ་གླིང་ག་ལ་ཡ་ཕྱག་ལེན་གནང་རྒྱུ་གི་དེ་1920་རྩ་གྲངས་དེ་བ་ཡ་ཕྱག་ལེན་གནང་རྒྱུ་གི་དེ་གྱད་དང་དེ་གྱད་ཚང་མ་ལོ། འདིའི་སྐབས་ལ་ཡ་ཡོན་ཀྲང་མཁྱེན་རབ་ནོར་བུ་གིས་དངུལ་ཆུ་བཙོ་བཀྲུ་ཆེན་མོ་བཟོ་རྒྱུ་གི་ཟིན་བྲིས་ཆུང་ཆུང་ཅིག་དཔེ་ཐུང་ཅིག་མཇལ་བྱུང་། མཆན་བཀོད་རྒྱུ་ཅིག་ཕྱག་བྲིས་དེ་ངས་ངོ་ཤེས་མི་འདུག་གཞུག་གུ་ཡོན་ཀྲང་གི་ཕྱག་བྲིས་རེད་གསུང་གི། ཕྱག་བྲིས་ཟི་ལིང་ཀུ་ལིང་ཅིག་བྲིས་བཞིན་བརྗོད་ཀྱི་འདུག་ཡོན་ཀྲང་ཁོ་རང་ཡང་དངུལ་ཆུ་གི་ཕྱག་ལེན་དེ་འདྲ་གནང་གི་ཡོད་ས་རེད་ཤག་ཤུགས་ཆེ་པོ་ཅིག་འོ་དེ་རེད་ཤག་ད་དེ་བསྒྱུར་བཅོས་དགོས་ཡ་རྗེས་ལ་ཡ་ཨ་ནི་ག་རེ་ཟེར་ན་1980་ནས་ཆགས་འགྲོ་གི་རེད་པ། ད་དེ་ནི་ང་ཚོ་ད་ལྟ་སྨན་རྩིས་ཁང་ནས་ཆག་ཆེན་གྱི་ལོ་ལྟར་རེ་བཞིན་ལོ་གཉིས་ཙམ་གསུམ་ཙམ་ལ་ཡ་བཙོ་ཐལ་རེ་རེ་བཟོ་གི་ཡོད་རེད། མང་དུས་དེ་ལོ་གཅིག་ལ་ཡ་བཙོ་ཐལ་ཐེངས་མ་དྲུག་ཙམ་བཟོ་གི་ཡོད་རེད། མང་ཤོས་གཅིག་ལ། ད་འདི་གྱད་ཚང་མ་ལོ་འདི་འདྲ་བྱས་ཏེ་ང་ཚོ་ལག་ལེན་འདི་གྱད་སྤེལ་བསྡད་ཀྱི་ཡོད་རེད། ད་འདི་ནང་ལོགས་ལ་ཡ། མཁས་དབང་མོ་ཁྲུ་རུ་ཚེ་རྣམ་རིན་པོ་ཆེ་ཆེ་དེ་སྔོན་གྱི་ཟིན་བྲིས་གནང་བ་དང་སྨན་གཉེར་ཐུབ་བསྟན་སྐལ་བཟང་ལགས་གཉིས་ཀྱིས་མཉམ་དུ་ལྷ་ལྡན་སྨན་རྩིས་ཁང་དུ་དངུལ་ཆུ་བཙོ་བཀྲུ་ཆེན་མོའི་ཕྱག་ལེན་གནང་བ་དང་རིན་ཆེན་རིགས་ཀྱི་དུག་སྦྱོར་སོགས་མཛད་ལ་ཟེར། འདི་ནས་འགོ་བཙུགས་ཏེ་བོད་སྨན་དུག་སྦྱོར་ལག་ལེན་གྱི་འཇལ་བྱེད་ཀྱི་ཚད་གཞི་རྣམས་དེང་དུས་ཀྱི་རྒྱ་སྲང་ལ་བསྐོར་ནས་ཟེར། ད་ང་ཚོ་ད་ལྟ་རྒྱ་སྲང་ད་སྐབས་དེ་དུས་དེ་རྒྱ་སྲང་བསྐོར། ད་དེང་སང་མང་ཆེ་བ་ཁབ་ལ་བསྐོར་གྱི་ཡོད་རེད་པ། ཁབ་བསྐོར་ནས་དེ་ནི་ཀུང་ཅིན་བསྐོར་བསྡད་ཀྱི་ཡོད་རེད་པ། ད་དེ་འཇལ་བྱེད་ཀྱི་ཚད་གཞི་དེ་གྱད་ཚང་མ་ལོ་རིམ་པ་བྱས་བྱས་འགྲོ་གི་འདུག་གོ། འོ་དེ་རེད་ཤག་དེ་ནས་རིམ་གྱིས་མཁས་པའི་དབང་པོ་ཁྲུ་རུ་ཚེ་རྣམ་རིན་པོ་ཆེ་གིས་ཨ་ནི་རྒན་ལགས་ཀྱིས་ག་རེ་གནང་བ་རེད་ཟེར་ན་མདོ་སྨད་ཀྱི་ཡུལ་མང་པོ་ཅིག་ལ་ཡ་ཕྱག་ལེན་གྱི་དེ་བརྒྱུད་པ་དེ་སྤེལ་ག་ཐེབས་འདུག་ག་རྒན་ལགས་ཀྱིས་ག་ས་ག་ལ་ཡ་མཚོ་སྔོན་ལ་ནི་ཕེབས་པ་རེད། རྔ་བ་ལ་ནི་ཕེབས་པ་རེད། ཆབ་མདོ་ལ་ནི་ཕེབས་པ་རེད། དེ་ནས་ང་ཚོ་1996་ལོ་ལ་ཡ་ཨ་ནི་ང་ཚོ་བོད་ཀྱི་བོད་སྨན་གསོ་རིག་སློབ་གྲྭ་ཆེན་མོའི་ནང་ལོགས་ལ་ཡ་རྒན་ལགས་ཀྱི་ཆེད་ལས་ཕལ་ཆེར་དབུས་ཁུལ་ལ་རྒན་ལགས་ཁོ་རང་གིས་གཙོ་སྐྱོང་གནང་བྱས་ཀྱི་ཕྱག་ལས་དང་པོ་དེ་ཤུགས་ཆེ་ཤོས་དེ་དེ་དུས་སྤེལ་བ་རེད། དེ་དུས་དེ་སློབ་མ་ཡང་མང་པོ་ཞེ་པོ་ཅིག་གསོ་སྐྱོང་གནང་བཞིན་ཡོད་རེད། ད་ནི་ང་ཚོ་ད་ལྟ་དུས་དེབ་དེ་འདྲ་ནང་ལོགས་ལ་སྐབས་དེ་དུས་ཀྱི་སློབ་མ་རུག་རུག་བྱེད་རྒྱུ་དེ་ཡ་པར་ཡང་སྒྲོན་རྒྱུ་དེ་འདྲ་འདུག་ལྷ་ལྡན་སྨན་རྩིས་ཁང་དུ་བོད་སྨན་དུག་སྦྱོང་གི་ལག་ལེན་རྣམས་རྒྱུན་ཆད་མེད་པར་གནང་བཞིན་མཆིས་ལ་ཟེར། རྒྱལ་ཁབ་ཀྱི་གཅིག་འཛིན་མཁས་དབང་ཅུས་ནས་ཟེར། ད་དེ་ང་ཚོ་ད་ལྟ་འདི་རེད། ཀྲོན་ལི་ཅུས་ཟེར་བ་འདི། དངུལ་ཆུ་བཙོ་བཀྲུ་ཆེན་མོའི་ལག་རྩལ་གྱི་གཅིག་འཛིན་བདག་དབང་དེ་1993་ལོ་ལ་ད་བྱམས་པ་ཡོན་ཀྲང་གི་སྐུ་དུས་ལ་རེད། བྱམས་པ་ཡོན་ཀྲང་གི་སྐབས་དེ་དུས་དེ་ད་ དངུལ་ཆུ་བཙོ་བཀྲུ་ཆེན་མོ་གི་ག་རེ་ཟེར་དགོས་རེད། 专利 དེ་申请 བྱས་བྱས་ད་ནི་སྨན་རྩིས་ཁང་ལ་ཡོད་རེད། ད་ནི་སྨན་རྩིས་ཁང་ནས་ད་ལྟ་དེ་ནི་ཀན་ལུའུ་གི་ཉར་བསྡད་ཡོད་རེད། ད་དེ་གཅན་ཚའི་མཁས་དབང་དེ་འོ་དེ་རག་པ་རེད་ཟེར། དེ་ནས་སྤྱི་ལོ་2008ལོར་ཟས་རིགས་སྨན་རྫས་ལྟ་སྐུལ་དོ་དམ་ཅུས་ཀྱིས་ག་རེ་ཟེར་ན་བོད་སྨན་དེ་གྱད་ཀྱི་ལག་ལེན་དུས་སྦྱོང་དེ་གྱད་ད་ཕལ་ཆེར་ཁ་ཐོར་གུ་ཐོར་སོང་འདྲ་ཅིག་དང་ཁ་ཤས་ལ་ཡ་ཆ་མ་འགྲིག་པའི་སོང་ན་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། གཡུ་ལ་ཡ་དུས་ཐོག་ལ་གཡུ་གྲ་རྒྱས་པོ་ཅིག་བཏུལ་དགོས་བྱུང་ན། རྫས་བརྒྱད་ཙམ་ཅིག་གི་ནང་ལོགས་ལ་ཡ། ག་རེ་ཟེར་སྟར་བུ་བྱས་ཨ་རུ་བྱས། གངས་ཁ་ཆུང་བྱས། རེ་རེ་བྱས་དེ་གྱད་ཀྱི་ནང་ལ་བཏུས་བྱས་རྫས་ཀྱི་སྟབས་བདེ་དེ་ནི་ཡུངས་ཀར་གྱི་མར་བྱུག་བྱས་བྱས་མེའི་སྒང་ལ་སྐྲག་ཡག་སོང་ན་ད་དེ་གྱད་ཏག་ཏག་ཡོང་མི་འདུག་ད་ཁ་ཤས་ཀྱི་ལག་ལེན་སྟབས་བདེ་པོ་ཅིག་བྱེད་ཀྱི། ཁ་ཤས་ཀྱི་ལག་ལེན་ཁུངས་ཐུང་དེ་མང་པོ་ཅིག་རྙོག་དྲ་ཚ་པོ་ཅིག་བྱས་དེ་གི་ད་དེ་ཡ་ཕྱིའི་དུག་འདོན་མང་པོ་ཅིག་བྱེད་ཀྱི། ད་དེ་གྱད་ཏག་ཏག་བསྡད་ཀྱི་མི་འདུག་ཟེར་བྱས་ཨ་ནི་སྤྱི་ལོ་2008ལོ་ལ་ཡ་ཟས་རིགས་སྨན་རྫས་ལྟ་སྐུལ་དོ་དམ་ཅུས་ཀྱིས་བོད་སྨན་དུས་སྦྱོང་ལག་ལེན་ཚད་གཞི་ཟེར་མཁན་དེ་གཙོ་བོ་དེ་འདུས་མང་རིན་པོ་ཆེ། ལག་ལེན་གཅེས་བསྡུས་ཀུན་གསལ་ནང་ཚན་དེའི་ཚུར་བསྡུས་བྱས་བྱས་དེའི་ནང་ལོགས་ཀྱི་ལག་ལེན་དེ་གྱད་ཚང་མ་ལོག་ཚུར་སྤྲོད་བྱས་བྱས་ཨ་ནི་འདི་ཁྱབ་སྤེལ་བྱས་པ་རེད། ད་འདི་དུས་སྦྱོང་གི་རེད། རྟེན་གཞི་ལྟ་བུ་ཆགས་ཡོད་ས། ད་འདི་སྐབས་དེ་དུས་དེ་བཟོས་ཟིན་རྒྱུ་དེ་ཡང་ཚད་ཁུངས་མཐུག་པོ་ཞིག་ཆགས་ཡོད་མ་རེད། དེའི་ནང་ལོགས་ལ་དག་ཆ་ནོར་འཁྱོག་དང་ཡང་ཁ་ཤས་ལག་ལེན་ཏག་ཏག་མ་བསྡད་པའི་བཟོ་འདྲ་དེ་དང་འཇལ་བྱེད་ཀྱི་ཚད་གཞི་དེ་གྱད་ལ་ཏག་ཏག་མ་བསྡད་པའི་བཟོ་འདྲ་ཏིག་ཙི་ཏིག་ཙི་བསྡད་ཡོད་བཟོ་རེད་ཤག་ད་གཞུག་གུ་གཞུག་གུ་ཁུངས་མཐུག་རུ་མཐུག་རུ་བཏང་བྱས་ད་ཁུངས་བཙན་པོ་ཅིག་ཆགས་ཡོང་རེད་དུས་སྦྱོང་གི། དེ་ཙམ་མ་ཟད་པའི་ང་ཚོ་རྒན་ལགས་ཀྱིས་ད་ལྟ་དུས་སྦྱོང་གི་ལག་ལེན་དང་དངུལ་ཆུ་བཙོ་བཀྲུ་ཆེན་མོའི་དེབ་དེ་འདྲའི་ཡང་བཏོན་ཤོག་རེད། ད་ཕྱིས་སུ་དེ་དཔེ་ཆ་མང་པོ་ཞིག་ཆགས་འགྲོ་འདུག་གོ། ད་ཡིན་ན་འདྲ་དཔེ་ཆ་དངོས་འབྲེལ་གྱི་རིན་ཐང་ཡོད་རྒྱུ་གི་དེ་ལག་ལེན་གྱི་རིན་ཐང་ཡོད་རྒྱུ་གི་དཔེ་ཆ་དེ་འདྲའི་དཀའ་ལས་ཁག་པོ་ཞིག་རེད་ཤག་ག་རེ་ཟེར་ན་དེ་ཚན་རིག་དང་འབྲེལ་བྱས་བྱས་འགྲོ་དགོས་འདུག་གོ། 数据 བཏོན་བྱས་བྱས། གལ་སྲིད་ང་ཚོ་ལ་དུས་སྦྱོང་ལག་ལེན་ནང་ལོགས་ལ་ཐུག་ཡོང་གི་རེད། དུས་སྦྱོང་ལག་ལེན་དེ་འདྲ་ཅིག་བྱས་ཚར་སོང་ན་ག་ཚོད་ཅིག་ཆགས་ཀྱི་རེད་ཟེར། འདི་འདི་ག་ཚོད་སྐྲག་ན། རྩི་ཧྲོག་ཙམ་ཟེར་གྱི་རེད། རྩི་ཧྲོག་ཙམ་ཟེར་དེ་དེ་ག་རེ་ཟེར་ག་ང་ཚོ་ད་ལྟ་རྒྱ་རུ་རྩི་ཧྲོག་ཟེར་དེ་དེ་རྩི་ཧྲོག་ཙམ་ཟེར་དེ་དེ་སྨན་གྱི་འདུས་མ་ནང་ལོགས་རྩི་ཧྲོག་ཙམ་ཡོད་མེད་ཅིག་སྤྲད་རྒྱུ་རེད་པ། ཡོད་མེད་དྲོད་ཡོད་ཚད་ཅིག་ལ་སྐྲག་ཚར་སོང་ན་སྨན་གྱི་ནུས་པ་ཐོན་གྱི་རེད་ཟེར། དེ་ལས་ལྷག་ཙམ་སྐྲག་ན་ག་རེ་བྱེད་ཀྱི་རེད། མ་འཕྲོག་ན་ག་རེ་བྱེད་ཀྱི་རེད། དེ་གྱད་ཚང་མ་ལ་ 数据 སྟོན་ཚུགས་མི་འདུག་གོ། དེ་བྱེད་དུས་དེ་རྗེས་མ་ང་ཚོ་ད་རྗེས་མ་ཁྱེད་རང་ཚོ་ཡི་ལོ་ཆུང་ཆུང་རེད། ཞིབ་འཇུག་དེ་གྱད་ད་གཅིག་གིས་གཅིག་ལ་ཡང་འགན་གཡུག་པའི་བཟོ་འདྲ་ཅིག་ཉི་མ་རྒན་ལགས་ཀྱིས་ང་ཚོ་གཡུག་རེད། ད་ཁྱེད་རང་ཚོ་བྱ་ཨ་བྱ་ཟེར་ང་ཚོ་ནི་འགན་འཇོན་མ་སོང་། ད་ཁྱེད་རང་ཚོ་ལ་ཕར་གཡུག་ཁྱེད་རང་ཚོ་གི་གཤམ་དེ་གྱད་ལ་ག་ལེ་ག་ལེ་མར་གཡུག་ནི་རེད་པ། ངས་འཇོན་མ་སོང་མར་གཡུག་ངས་འཇོན་མ་སོང་མར་གཡུག་དངོས་འབྲེལ་བྱས་ན་དེ་གྱད་ཀྱི་ཞིབ་འཇུག་དེ་གྱད་སྟོན་དགོས་གི། ཞིབ་འཇུག་སྟོན་ཙང་རྙོག་དྲ་ཚ་པོ་ཞེ་པོ་འདྲ་ཐུག་ཡོང་གི། ང་ཚོས་མ་ནུ་ལོ་གཉིས་ལ་བཀོལ་བྱས་བྱས་མ་ནུ་ལོ་གཉིས་བཀོལ་ཤེས་རྒྱུ་དེ་ཧ་ལས་བྱས་ཚད་བྱས་ཏེ་དེ་དག་པོ་དག་བྱས་གི་ཟེར། ལོ་གསུམ་ལ་བཀོལ་ཡ་དེ་ལོ་གཉིས་ལ་བཀོལ་ཙང་མ་ནུ་ཁོ་རང་རང་དེ་སྤུས་དག་པོ་ཞིག་རེད་ཤག་ཁ་ཐུག་ང་ཚོ་ད་ལྟ་直观 ནང་ལོགས་ནས་བལྟས་ན། ཅི་ཡང་སྣང་དག་མི་འདུག་སྨན་ལ་རྒྱབ་ཆོག་ཆོག་རེད་ཤག་ཧ་ལས་བྱས་ཚད་བྱས་ཏེ་དག་པོ་དག་བྱས་གི་ཟེར། དེའི་སོང་ནས་དེ་རེད། ཁ་ཤས་ཡང་པགས་པ་དག་དྲགས་ཙང་ཧ་ལས་མེད་པ་བྱས་བྱས་ཏེ་བྱས་ཚད་བྱས་ཏེ་དག་པོ་དག་བྱས་གི་ཟེར། ང་ཚོ་རུ་ཏ་འདི་ངན་ལ་འདི་འདྲ་བྱས་རུ་ཏོ་གཙང་མ་ཞེ་པོ་ཅིག་བཟོས་ཤིག་ཙང་ཁོ་ནུས་པ་མེད་པ་ཆགས་ཏེ། པགས་པ་བཤུས་རེ་ཏྲེ་བཏང་ཚ་ཚང་ལོག་བྱས་ཏེ་ནུས་པ་མེད་པ་ཆགས་འགྲོ་གི། ད་བོད་སྨན་གྱི་སྦྱོར་སྡེ་ནང་ལོགས་ལ་དངོས་པོ་འདི་རེད་པས་ཧ་ལས་འདི་རེད་པས་དེ་ཡང་ང་ཚོའི་དབྱེ་བ་ཕྱེ་ཚུལ་ཡོད་མ་རེད། རུ་ཏོ་དགོས་ཀྱི་ཡོད་རེད་ཟེར། རུ་ཏོ་གི་ཧ་ལས་དེ་དེ་སྨུག་ཤང་གི་སྨུག་ཤང་སུ་དེ་དགོས་ཀྱི་ཡོད་ན་འདྲ། རུ་ཏོ་ཁོ་རང་དགོས་ཀྱི་ཡོད་ན་འདྲ། དེ་ཡང་དབྱེ་བ་ཕྱེ་ཚུལ་ཡོད་མ་རེད། ང་ཚོ་ལག་ལེན་ད་ཁྱེད་རྗེས་མ་ཁྱེད་རང་ཚོ་ཞིབ་འཇུག་བྱས་ཡག་དང་རྣམ་གྲངས་དེ་འདྲའི་གཉེར་དགོས་བྱུང་ན་རྦད་དེ་ཁེངས་ཏེ་བཞག་ང་ཚོ་འདི་འདྲ་བལྟས་དེ་ནི་ག་རེ་ལག་པ་ཟིམ་ཟིམ་སོང་ན་ད་རེ་རེ་ཁུངས་སྐྱེལ་རོགས་བྱེད་དགོས་བྱུང་ན་དཀའ་ལས་ཁག་པོ་ཞེ་པོ་ཅིག་ཐུག་ཡོང་གི། དེ་ནི་ང་ཚོ་བོད་སྨན་སྦྱང་མཁན་དེ་བྱས་དེའི་གི་ད་དེའི་ལས་འགན་མང་པོ་ཞེ་པོ་ཅིག་སླེབས་དེ་གི་དཀའ་ལས་ཁག་པོ་ཅིག་ཐུག་གི། འོ་དེ་རེད་ཤག་ད་དེ་ནི་འདིའི་ནང་ལོགས་ལ་དུས་སྦྱོང་ལག་ལེན་གྱི་ངོ་བོ་ངེས་ཚིག་དེ་ད་དེ་ནི་མང་ཆེ་བྱས་ནང་ཚན་གཉིས་པ་དེ་ད་ང་ཆུ་ཚོད་2ལས་མི་འདུག་དེ་ནི་མ་ཁ་ཐུག་བཏང་ཞིག་ད་ཡང་ཞེ་མི་འདུག་ཁྱེད་རང་ཚོ་ཆབ་གསང་དང་བདེ་སྐྱིད་ལ་ཐེ་བ་བྱུང་ན་ཁ་ཐུག་ཐེ་རེད་པ། ངས་ཁ་ཐུག་མ་སྤྲོད་ཤོག་ད་དེ་ཡང་མ་ཚར་ན། ད་དེ་དེ་རེད་ཤག་བོད་སྨན་དུས་སྦྱོང་ལག་ལེན་གྱི་ངོ་བོ་ངེས་ཚུལ། ད་དུས་སྦྱོང་ཟེར་མཁན་དེ་ག་འདྲས་ཅིག་ལ་བཤད་ཀྱི་ཡོད་རེད་ཟེར། ད་ངས་ད་གིན་དུས་སྦྱོང་གི་དེ་བཤད་པ་རེད་པ། བརྒྱུད་རིམ། འཕེལ་རྒྱས་ཀྱི་བརྒྱུད་རིམ་འདི་ནང་ལོགས་ལ་ཕྱིན་པ་རེད་པ། ང་ཚོ་ད་ལྟ་ལོ་རྒྱུས་ཀྱི་བཟོ་འདྲ་ཅིག་ད་འདི་དུས་སྦྱོང་ཟེར་མཁན་དེ། དུས་སྦྱོང་ཞེས་པའི་ཚིག་འདི་དཔལ་ལྡན་རྒྱུད་བཞིའི་ནང་དུ་དམིགས་སུ་བསྟན་མེད་ཀྱང་ས་ཕྱི་རྒྱུད་ལག་ལེན་ཕྱོགས་སུ་ཁོངས་སུ་བསྡུ་བ་ཡིན་ཟེར། དེ་ཡང་སྨན་རྫས་གང་དང་གང་དག་གི་ལས་སྣོན་སོགས་ཆེ་ཕྲ་ལ་མ་ལྟོས་པར། དེ་ཉིད་རྣམ་པར་འགྱུར་ལྡོག་གམ་ངོ་བོ་འགྱུར་ལྡོག་སོགས་ཀྱི་དུས་སྦྱོང་གི་ཁོངས་སུ་བསྡུ་ཆོག་པ་ཡིན་ཟེར། ད་ཁོ་རང་གི་ཅ་ལག་དེ་ལ་ཡང་འགྱུར་ལྡོག་བཏང་ཚར་སོང་ན་དུས་སྦྱོང་བྱས་ཆོག་དུས་སྦྱོང་ཁོངས་སུ་བརྩི་ཆོག་གི་ཡོད་པ་ཙམ། དུས་སྦྱོང་ཟེར་མཁན་དེ་ཧང་ག་ལུས་དེ་མཐོ་པོ་ཞེ་པོ་ཆགས་འགྲོ་གི། ག་རེ་ཟེར་ན་དུས་སྦྱོང་ཟེར་མཁན་དེ་བྱས་ཚར་སོང་ན་པགས་པ་བྲེག་བྲེག་བཏང་ནའི་འདྲ་དུས་སྦྱོང་ཁོངས་སུ་བརྩི་ཆོག་གི། ཐ་ན་དངུལ་ཆུ་བཙོ་བཀྲུ་ཆེན་མོ་ལག་ལེན་ཆ་ཚང་ལོག་བྱས་ཚར་ནའི་འདྲ་དུས་སྦྱོང་ཁོངས་སུ་བརྩི་ཆོག་གི། རྦད་དེ་ཞིབ་ཚགས་ལས་ནི་ཚ་ཚོད་མེད་འགྱུར་བྱེད། སྟབས་བདེ་ལས་ནི་བདེ་ཚོད་མེད་འགྱུར་དེ་ཡི་ཆ་ཚང་ལོ། ད་འདི་དུས་སྦྱོང་བྱེད་ཡག་གི་དགོས་པ་དེ་ག་རེ་རེད་ཤག་ཟེར། རྣོ་རྒོད་རྩུབ་ཅིང་གྱོང་བའི་ངོ་བོ་རྣམས་ཞི་འཇམ་སྙོམས་པའི་རྣམ་པར་བཏུལ་བྱེད་དུ་ཟེར། སྙིགས་ཀྱི་ཆ་སོགས་ཕྱིར་སྦྱོང་དོར་བས་ན་ཟེར། དུས་སྦྱོང་ཟེར། ད་སྙིགས་ཀྱི་ཆ་དེ་གྱད། ཕན་མ་ཐོགས་པ་དེ་གྱད། སྨན་ལ་མི་མཁོ་བ་དེ་གྱད་ཚང་མ་ལོ་དོར་ཚུགས་སོང་ན་དུས་སྦྱོང་ཟེར་མཁན་དེ་ལ་བཞག་ན་ འདྲ་པོ་མི་འགྲོ་བསམ་ནས། ད་རྗེས་མ་ཚིག་འདི་གས་ཚང་མ་ལོ་ཁྱེད་རང་ཚོ་འགྱུར་ལྡོག་བཏང་ཆོག་རེད། ད་རྗེས་མ་ཁྱེད་རང་ཚོ་རིག་པ་ང་ཚོ་ལས་རྣོ་ཡོད་རེད། ད་ནི་ཤེས་བྱ་དང་འདི་གས་ཚང་མ་ལོ་རྒྱ་ཆེ་པོ་ཆགས་འགྲོ་དུས་དེ་བསྡུས་འཇོམས་ཟེར་མཁན་འདི་ག་འདྲ་ཅིག་ལ་བསམ་ཤེས་བྱེད་དགོས་འདུག་ཅིག་གཟིགས་དང་། ད་བསྡུས་འཇོམས་ཀྱི་ལམ་རྣམ་གྲངས་འདིའི་ནང་ལོགས་ལ་ཡ། བསྡུས་འཇོམས་ཀྱི་རྣམ་གྲངས་དེ། རྣམ་གྲངས་མང་པོ་ཞིག་རེད། ད་བསྡུས་འཇོམས་རེ་རེ་སྤྲོད་རྒྱུ་དེ་ནི་ང་ཚོ་ཚར་གི་མ་རེད། ཕལ་ཆེར། བསྡུས་འཇོམས་ལ་རགས་པ་ཡིན་ན་སྐྱེ་དངོས་སྨན་རྫས་ཀྱི་བསྡུས་འཇོམས་དང་གཏེར་དངོས་སྨན་རྫས་ཀྱི་བསྡུས་འཇོམས་ཟེར། སྲོག་ཆགས་སྨན་རྫས་ཀྱི་བསྡུས་འཇོམས། ལྕགས་ཁམས་ཀྱི་བསྡུས་འཇོམས་ཟེར། ད་བྱེ་བྲག་ཏུ་དངུལ་ཆུའི་ལག་ལེན་ཟེར་མཁན་འདི་ཁ་ཚང་ཅིག་དེ་དངོས་འབྲེལ་གཏེར་དངོས་རེད་འགྲོ་གི་ཡོད་རེད་ལ། ཡང་ལྕགས་ཁམས་ཟེར་དེ་དེ་ཡང་། དེ་དངུལ་ཆུ་དེ་ཁ་ཚང་ཅིག་བཏོན་ཡོང་དུས་དེ་དངུལ་ཆུ་ཁོ་རང་ཞེད་སྣང་ཚ་ཤོས་ཡིན་དུས་དེ་བསྡུས་འཇོམས་ལག་ལེན་ཆེ་སོང་འདྲ་ཅིག་ཆེ་དེ་རེད། ད་གལ་སྲིད་དེའི་ནང་ལོགས་ལ་ད་དུང་ནང་གསེས་དབྱེ་ན། སྐྱེ་དངོས་སྨན་རྫས་ཀྱི་བསྡུས་འཇོམས་ལ་ཡ་གཅེས་པའི་ཡན་ལག་བདུན་ལྡན་ང་ཚོ་ད་ལྟ་ད་གིན་ལབ་བསྡད་ཡ་དེ་གས་ཆ་ཚང་ལོ་བྱས། གཏེར་དངོས་སྨན་རྫས་ཀྱི་བསྡུས་འཇོམས་རེ་རེ་ལ་ཡ་རྡོ་སྨན་གྱི་ལག་ལེན་དང་། ཨ་ནི་མི་ཤུ་བའི་ཁམས་ཀྱི་རྡོ་སྨན་ནང་ལོགས་ལ་ཡ་ས་སྨན་གྱི་ལག་ལེན་དང་རྡོ་སྨན་གྱི་ལག་ལེན་དང་མི་ཤུ་བའི་ཁམས་ཀྱི་ལག་ལེན་དང་། ད་དེ་གས་ལག་ལེན་དེ་གས་བྱེད་དགོས་བྱུང་དུས་དེ་ལག་ལེན་རྙོག་དྲ་ཚ་པོ་རྐྱང་རྐྱང་རེད་པ། རེ་རེ་ཅ་ལག་སྤྲོད་ཡོང་དུས་དེ། ཚ་ཟུག་གི་ལག་ལེན་དང་ཁམས་འདུས་ཀྱི་ལག་ལེན་དང་། དེ་ནས་སྲོག་ཆགས་སྨན་ལ་དབྱེ་ན་ཡང་། སྤུ། བྲུན། ཤ། རུས་པ་ལ་སོགས་པའི་ལག་ལེན་བྱས། དེ་ནས་ལྕགས་ཁམས་ཀྱི་རིགས་ལ་ཡང་གསེར་དངུལ་ཟངས་ལྕགས། གསེར་དངུལ་ཟངས་ལྕགས་ད་དེ་ཤ་ང་ཚོ་སྟབས་བདེ་པོ་ཞིག་རེད་ཤག་ཁ་ཐུག་གསེར་དངུལ་ཟངས་ལྕགས་ཉོ་ཡ་འདུག་སྔོན་མ་གསེར་དངུལ་ཟངས་ལྕགས་དེ་གའི་ཚང་མ་ལོ་སྐབས་རེ་ཁ་ཤས་སོ་སོ་གི་ཞུ་དུས་ནི་ཅེས་ཅེས་འགོ་འཛུགས་དགོས་ཀྱི་ཡོད་ས་རེད་ཤག་མུ་ཟི་དེ་ཡང་དེ་རེད་ཤག་སྔོན་མ་གི་རྒན་ལགས་ཁོང་ཚོ་ཚང་མ་ལོ་མུ་ཟི་ཞུ་དུས་དུས་ཀྱི་ཤེས་ཀྱི། མུ་ཟི་ཞུ་དུས་བྱས་ཚར་སོང་ན་མུ་ཟི་དྭངས་མ་དེ་བེད་སྤྱོད་གཏོང་གི། ད་དེ་ཤ་ང་ཚོ་ཚང་མ་ལོ་རྫས་འགྱུར་གྱི་སྤྱོད་ཤེས་རྒྱུ་གི་工业གི་དེ་硫黄དེ་བེད་སྤྱོད་གཏོང་གི་ཡོད་རེད་པ། དེ་འདྲའི་བྱེད་དུས་དེ་སྟབས་བདེ་པོ་ཞིག་ཆགས་དེ་གི་ལ། སོ་སོ་གི་དེ་སྔོན་མ་གི་ཡོང་ཁུངས་དེ་གས་ལས་བརླག་འགྲོ་བའི་བཟོ་འདྲ་ཆགས་ཀྱི། ད་སྔོན་མ་གི་མུ་ཟི་ཅིག་ཁྱེར་ཤོག་ཟེར་ན་སྤྱིར་བཏང་རག་གི་མི་འདུག་བ། འོ་དེ་འདྲ་ཆགས་དེ་གི། དེ་ནས་ལྕགས་ཁམས་ཀྱི་རིགས་ལ་ཡ་གསེར་དངུལ་ཟངས་ལྕགས་ཀྱི། དེ་ནས་ལྕགས་ཁམས་ཁོངས་སུ་གཏོགས་པའི་དངུལ་ཆུ་ལག་ལེན་དེ་དེང་དུས་སྤྱོད་བཞིན་པའི་དངུལ་ཆུ་བཙོ་ཐལ་དང་ཚ་འདུལ་གྲང་འདུལ་དཀར་འདུལ། ད་དེ་ཤ་ཕལ་ཆེར་དངུལ་ཆུ་ལག་ལེན་གསུང་ཡག་དེ་དངུལ་ཆུ་ལག་ལེན་15་ཙམ་ཅིག་གསུངས་བཞག་ད་དེའི་ནང་ལོགས་ལ་ཁ་ཤས་ནི་ཕལ་ཆེར་སྔགས་འདུལ་བྱས་བྱས་སྔགས་བཏབ་བྱས་བྱས་ཁ་ཐུག་མཆོད་ཡག་དེ་འདྲ་རེད་ཤག་དེ་སྔགས་བཏབ་བྱས་མཆོད་ཡག་དེ་འདྲ་ལ་ཡ་ང་ཚོས་ད་ལྟ་བལྟས་ན་ཞེད་སྣང་ཚ་པོ་འདྲ་ཅིག་བརྩི་གི་ཡོད་རེད་དེ། ན་ནིང་ང་ཚོས་ད་ལྟ་འདི་དངུལ་ཆུ་གི་གད་ཁ་གསར་བ་དང་ཚེ་བསྲིང་བ་དང་འདི་ག་ལ་ནུས་པ་ཡོད་ས་རེད་ཤག་ཟེར། ད་ལྟ་青海大学གི་ད་ལྟ་西北高原生物研究所གི་དེ་魏立新博士ཟེར་མཁན་གྱི་རྒན་ལགས་ཁོ་རང་གིས་དངུལ་ཆུ་ཏིག་ཙི་ཏིག་ཙི་མཆོད་ཀྱི་ཡོད་ཟེར་གི། དངུལ་ཆུ་གཞན་པ། སྔོན་མ་ང་ཚོ་བོད་ལ་ཡ་དེ་འདྲའི་མཆོད་མཁན་དེ་འདྲ་བྱུང་ཡོད་ས་རེད་ཤག་གྲུབ་ཆེན་དེ་གིས་སྔགས་བཏབ་བྱས་བྱས་ཁ་ཐུག་ཁ་ཐུག་དངུལ་ཆུ་མཆོད་མཁན་དེ་འདྲ། ཡིན་ནའི་འདྲ་ཁྱེད་རང་ཚོ་གང་བྱུང་མང་བྱུང་མ་མཆོད་ལ། ཡང་སྨན་ཁང་ནང་ལ་རྒྱུག་རིན་རྒྱུག་དེ་ཟེར་ཡོད། དངུལ་ཆུ་མཆོད་པ་རེད་ཟེར། ཡང་ང་ཚོ་བོད་སྨན་ལ་ནག་ཉེས་གསར་པ་ཅིག་སླེབས་ཀྱི་རེད་ད། ཁོ་ཚོས་བོད་སྨན་གྱི་དངུལ་ཆུ་ལ་ཡ་སླ་བཅོས་བྱས་བྱས་དངུལ་ཆུ་མཆོད་ཤག་ཟེར་མཁན་དེ་འདྲ། དེ་འདྲ་བྱེད་དུས་དེ་དངུལ་ཆུ་མཆོད་མཁན་དེ་ངས་དང་པོ་དཔེ་ཆ་ལྟ་དུས་དེ་ཨ་བོ་སྔགས་བཏབ་དེ་དངུལ་ཆུ་ག་པར་གཏོང་ལུས་རེད། ད་འདི་ཞེད་སྣང་རང་རེད་བསམ་དྲན་གྱི། ན་ནིང་རྒན་ལགས་ཁོ་ཚོ་གིས་དེ་འདྲ་གསུངས་ཡོང་དུས་དེ་དངུལ་ཆུ་ཁོ་རང་རང་འཇུ་བྱེད་མ་ལག་ལ་ཕྱིན་ཚར་སོང་ན་ཕལ་ཆེར་99%། 97། 98་དེ་བོ་ཆ་ཚང་ལོག་བལྟས་བཤད་བྱས་ཚུགས་རེད་ཟེར་གི། དེ་འདྲ་ཅིག་ཡིན་ན། ད་ཡིན་ན་འདྲ་ད་ནི་ང་ཚོ་དབུགས་ལམ་གྱི་རྒྱུད་ལ་ཕྱིན་ཚར་སོང་ན་ཁོ་དཀའ་ལས་ཁག་པོ་ཆགས་འགྲོ་གི་ཡོད་ཚོད་རེད་ཤག་མི་ལ་ཡ་དེ། དེ་ནི་ག་རེ་ཟེར་ན་中枢神经དང་དེ་གྱད་ལ་ཚི་གཅིག་བྱས་ཡ་དེ་ཡ་ཤུགས་ཆེ་པོ་ཅིག་ཆགས་ཀྱི་ཡོད་ཚོད་རེད་ཤག་དངུལ་ཆུ་གི་དུག་ཕོག་ཡོང་དུས་དེ། དངུལ་ཆུ་གི་དེའི་ནང་ལོགས་ལ་དུག་ཤུགས་ཆེ་ཤོས་དེ་甲基汞ཟེར་མཁན་དེ་ཞིག་གི། 甲基汞དེ་སླེབས་ཚར་སོང་ན་ལམ་སང་ང་ཚོ་དེའི་ནང་ལོགས་ལ་མཁའ་རླུང་ནང་ལོགས་ལ་ངས་དེ་དངུལ་ཆུ་བརླག་ཚར་ཅིག་མེ་མདའ་གང་བླུགས་བྱས་བྱས་བཞག་བཞིན་དུ་འདི་ནང་ལོགས་ཀྱི་མི་དེ་གྱད་རིལ་འགྲོ་ཡ་དེ་འདྲ་དེ་འདྲ་ཆགས་འགྲོ་གི་འདུག་རྣོ་བ་རྩུབ་པ་རྒོད་པོ་དེ་འདྲ་བྱས་བྱས། འོ་དེ་རེད་ཤག་ད་ལག་ལེན་དེ་གྱད་བྱེད་ཐབས་དབྱེ་བ་ཕྱེ་ན་ལག་ལེན་23་རེད་24་ཅིག་ཡོད། ད་འདི་གྱད་ཚང་མ་ལོ་ཕར་བལྟས་ན་ཁ་ཤས་ནི་ཆོ་ཅེས་མེད་པའི་བཟོ་འདྲ་དེ་འདྲ། པགས་པ་བྲེག་བྲེག་བཏང་ཡ་བཟོ་འདྲ་དེ་འདྲ་དང་ཁ་ཤས་པགས་པ་བཤུ་ཡ་བཟོ་འདྲ། ང་ཚོ་ཡང་ད་ག་རེད་བ། ཤིང་ཏོག་ཅིག་ཟས་ནས་ནི་སྔོན་ལ་པགས་པ་བཤུ་ཡོང་འདུག་བས། ཡང་མིན་ན་པགས་པ་ཟས་ཡོང་འདུག་བས། ཡང་མིན་ན་སྒམ་ཚིག་གཡུག་འདུག་བས། ཡང་མིན་ན་སྒམ་ཚིག་གི་ནང་ལོགས་དེ་ཟས་ཡོང་འདུག་བས། དེ་གྱད་ལ་བལྟས་བྱས་བྱས་ད་ལག་ལེན་དེ་གྱད་བྱེ་བྲག་རིམ་པ་དེ་གྱད་བཀོད་ཤོར་བ། ད་དེའི་ལག་ལེན་བྱ་ཐབས་དེ་གྱད་ལ་ཡ་ལྡེམ་དཀྲུག་རྒྱབ་པ་བཟོ་འདྲ། ཚགས་རྒྱབ་པ། ཁ་ཤས་ལ་བལྟས་ན་དངོས་འབྲེལ་དེ་རེད། མཐོང་ཆུང་བྱེད་ཡ་དེ་ནས། ཚགས་རྒྱབ་ཟེར་དེ་དེ་ཞིང་པའི་ལས་ཀ་བྱེད་ཡ་གཡུལ་ལས་བཏང་རྒྱུ་བཟོ་འདྲ་དེ་རེད། དེ་ནི་གནད་ཆ་འདོན་པ་ཟེར། ཁོ་རང་གི་ནང་རུས་དེ་འདྲ་འདོན་པ། དེ་ནི་བྲེག་བྲེག་བཏང་ཡ་བཟོ་འདྲ། ལྷག་ཆག་གཏོང་ཡ་བཟོ་འདྲ། ནང་རུས་འདོན་པ་དང་འཁྲུ་ཡ་དང་ཆུ་སྲིན་རྒྱབ་ཡ་དང་། གཤག་ཡ་དང་རྡུང་ཡ་དང་སྐམ་འུར་དང་རློན་འུར་དང་རྐྱང་པར་བསྔོ་བ་དང་བྱེ་ཚན་དུ་བསྔོ་བ་དང་ཐལ་ཚན་དུ་བསྔོ་བ་དང་སྦུབ་བསྲེག་དང་ཧར་བསྲེག་དང་ནུས་བསྲེག་དང་མལ་དུ་བསྙལ་ཐབས། དེ་འདྲའི་མང་པོ་ཅིག་བཤད་ཡོང་དུས་དེ་ད་འོ་ད་ཆ་མེད་ནས། དེ་འདྲའི་མང་པོ་ཅིག་བཤད་ཡོང་དུས་དེ། ད་ལག་ལེན་ཁ་ཤས་ནི་རྦད་དེ་རྙོག་དྲ་ཚ་ལ་བྱེད་ཉན་མེད་རྒྱུ་རེད། ལག་ལེན་བྱེད་མཁན་མི་སྨྱུག་རིང་པོ་ཡོད་པ་མ་ཟད་པའི་ཕལ་ཆེར་ག་རེ་ཟེར་དགོས་རེད། དེ། སྨྱུག་རིང་པོ་ལ་ཡ་ཉམས་ཞིབ་ཚ་པོ་དེ་འདྲས། ཆུང་ཆུང་དེ་འདྲས་ལ་སྣང་བ་བཏང་བྱས་བྱེད་དགོས་ཡ་དེ་འདྲས། ད་ཁ་ཤས་ནི་ལག་ལེན་ཧོལ་རྒྱུག་བྱེད་མཁན་དེ་འདྲ་ཡིན་ན་ཨ་ནི་གོ་ལོག་བརྩི་ཡོང་འདུག་ག་མང་པོ་བྱས། འོ་དེ་རེད་ཤག་དངུལ་ཆུ་གི་རྩི་སྒྲུབ་ཀྱི་ལག་ལེན་དེ་ལ་ཡ་ཞེད་སྣང་ཚ་ཤོས་བརྩི་ཡག་དགོས་ཡ་དེ། སྨྱུག་རིང་པོ་ཡོད་པ་ལ་ཡ་མི་དེ་ལ་ཡ་སྨྱུག་རིང་པོ་ཡོད་པའི་སྒང་ལ་ཡ་ཉམས་ཞིབ་ཅིག་ཉི་མ་གཅིག་ནང་བཞིན་བྱེད་དགོས་ཡ་དེ། དེ་ནི་བཅུད་ལེན་གྱི་ཐབས་དེ་འདྲ་དང་ཆུ་བཅད་ཐབས་སོགས་ད་ལྟ་ལག་ལེན་རྣམ་གྲངས་23ཙམ་ཞིག་ཆད་འདུག་ག་འོ་དེ་རེད་ཤག་ད་འདི་བོད་སྨན་ལག་ལེན་བྱེད་དགོས་བྱུང་ན་མང་ཆེ་བ་འདི་གྱད་ཅིག་རེད། ཁ་ཤས་སྔོ་དགོས་ཡ་སོང་འདྲ། ཁ་ཤས་སྐྲག་དགོས་ཡ་སོང་འདྲ། ར་སྐོགས་སོང་འདྲ་དེ་འདྲ་ལ་ཡ་ཁ་ཤས་ཧར་སྲེག་ཟེར་གི་རེད། ཁ་ཤས་ཀྱིས་ནི་རྩི་ཧྲོག་ཟེར་གི་རེད། དེ་ནི་ཡང་ཁ་ཤས་ལ་ནུས་སྲེག་ཟེར་གི་རེད། ཁ་ཤས་ལ་སྦུབས་སྲེག་ཟེར་གི་རེད། ད་ཁ་ཤས་ལ་ཡ་ཡང་ག་རེ་ཟེར་དགོས་རེད། དེ་འདྲ་དེ་འདྲ་ཆགས་བསྡད་ཡོད་རེད། ཐད་ཀར་གྱི་བརྟུལ་ཞུགས་དེ་འདྲ་གཡའ་ཕྱི་དུག་འདོན་ཟེར། གཡའ་ཕྱི་ཡ་དང་དུག་འདོན་དང་འཇམ་བཙལ་བ་དང་དེ་ནི་དེ་འདྲ་ཅིག་ཆགས་བསྡད་ཡོད། དེ་ནི་བོད་སྨན་བསྡུས་འཇོམས་ལག་ལེན་གྱི་དགོས་པ་ཁྱད་པར་དེ་ག་རེ་རེད་ཟེར་ན། ད་འདི་དུས་མང་རིན་པོ་ཆེ་གིས་གསུངས་བཞིན་མགྱོགས་ཀྱི་བཀའ་མོལ་དེ་དེའི་སྐུ་དེ་ཡོད་རེད། བོད་སྨན་ལས་སྣོན་ནམ་བསྡུས་འཇོམས་ཀྱི་ལག་ལེན་གྱི་དམིགས་ཡུལ་གཙོ་བོ་ནི་སྨན་ལ་མི་མཁོ་བའི་སྙིགས་མའི་ཆ་རྣམས་དོར་བ་དང་སྨན་གྱི་ནུས་པ་ཞན་པ་རྣམས་སྐྱེད་པར་བྱེད་པ། སྨན་རིགས་འགའ་ཞིག་གི་ངོ་བོ་རྩུབ་པ། རྩུབ་པས་ཕོ་བ་སོགས་ལུས་ཟུངས་ལ་གནོད་ཆེ་བ་དང་ལྡོག་ཕྱོགས་སམ་ལོག་ཕྱོགས་ཀྱི་ནུས་པ་རྣམས་སེལ་བ། དེ་མིན་ལུས་ཟུངས་ལ་གནོད་ཆེ་བའི་དུག་རིགས་ཀྱི་ཆ་རྣམས་མེད་པར་བཟོ་བ། གཞན་ཡང་ནུས་པ་རྟུལ་བའི་སྨན་རིགས་འགའ་ཞིག་ལ་ནུས་པ་རྣོ་མྱུར། ད་བསྡུས་འཇོམས་དེ་གའི་སྨན་མི་མཁོ་བའི་ཆ་དེ་གའི་ཚང་མ་ལོ་བཟོ་གི་ཡོད་རེད་བསམ་རེད་དེ། ཡང་དེ་ག་རེ་ཟེར་དགོས་རེད། རྣོ་འདོན་ཟེར་མཁན་དེ་རེད། ངར་འདུལ་ཟེར་མཁན་དེ་རེད། སྨན་གྱི་ནུས་པ་ཁ་ཤས་སྐྱོ་བོ་ཡིན་ན་ནུས་པ་ཡར་མཐོ་རུ་བཏང་བྱས། ང་ཚོ་ད་ལྟ་ཁ་ཐུག་བསམ་བློ་གཅིག་བཏང་ན། ཁྱེད་རང་ཚོ་གི་ཐད་ཀར་བསམ་བློ་གཅིག་བཏང་ན་ང་ཚོ་ཁ་ལག་བཟོ་མཁན་དང་ཆ་ཆ་རྐྱང་རེད་ཤག་འདི་གྱད་ཀྱི་ནང་ལོགས་ལ་ཡ་ཚྭ་བཏབ་དགོས་ས། གཡེར་མ་བཏབ་དགོས་ས། དེ་འདྲའི་སྡེབ་སྦྱོར་དེ་འདྲ་བྱས་བྱས་བྱས། ཨ་ནི་ཁོ་དེ་གཅིག་ག་རེ་ཟེར་དགོས་རེད། ཁ་ཟས་ཀྱི་བྲོ་བ་སླེབས་ཡག་དང་། ཁ་ཤས་ཀྱིས་མིའི་ཟུངས་ལ་ཕན་ཡག་དང་མང་པོ་ཅིག་བཟོ་ནུས་འདུག་ང་ཚོ་འོ་དེའི་ལས་ཀྱི་ནུས་པ་རྣོ་མྱུར་དང་ལྡན་པ་བཟོས་པ་སོགས། མདོར་ན་སྨན་རིགས་དེའི་གནོད་པའི་ཆ་རྣམས་སེལ་གང་ཐུབ་དང་ཕན་པའི་ཆ་རྣམས་སྐྱེད་གང་ཐུབ་བྱེད་པ་དེ་དགོས་གལ་དེ་འདྲ་ཅིག་རེད་ཤག་ཟེར། ད་འདི་བསྡུས་འཇོམས་ལག་ལེན་གྱི་འདིའི་ནང་ལོགས་ལ་ཡ། འདིར་དམིགས་སུ་བཀར་ནས་བཤད་དགོས་པ་ལ་ག་རེ་ཟེར་ན། བསྡུས་འཇོམས་གྲུབ་པའི་སྨན་རྫས་དེ་ཉིད་ངེས་པར་དུ་བསྡུས་འཇོམས་ཀྱི་ཚད་གཞི་ཞིག་དགོས་ཀྱི་རེད་ཟེར། ད་ངས་ལག་ལེན་བྱས་ཚར་ཟེར་ཚར་སོང་ན་ལག་ལེན་འདི་ཚད་གཞི་གྲུབ་པ་རེད་པས། སྨན་ལ་བེད་སྤྱོད་བཏང་ཆོག་གི་རེད་པས། རང་གི་ཚད་གཞི་དེ་ག་པར་ཟིན་པས། ཚད་གཞི་ཟིན་ས་དེ་ཁུངས་ཐུག་ལོས་ག་འདྲ་ཞིག་འདུག་རང་གི་སྦུབས་ཐག་བཏང་མི་ཡོང་མི་འདུག་སྦུབས་ཐག་ཆུ་ཚོད་8བཏང་རྗེས་འཕྲོག་པ་རེད། འཕྲོག་ཚར་སོང་ན་ཚིག་མ་ཚིག་དེ་རང་གི་སྦུབས་ཐག་བཏང་རྒྱུ་དེ་ཚིག་མ་ཚིག་དེ་རང་གི་ཧ་གོ་གི་མ་རེད་པ། ག་ག་ཚིག་བྱས་ན་ཐལ་ལེ་དེ་ག་འདྲ་ཅིག་ཆགས་ན་ཚིག་པ་རེད། ག་འདྲ་ཅིག་ཆགས་ན་ནུས་པ་བསྡད་པ་རེད། ག་འདྲ་ཆགས་ན་མ་འཕྲོག་པ་རེད། མ་འཕྲོག་པ་དེ་དེ་ད་ང་ཚོ་ཅ་ལག་དངོས་པོ་ཁོ་རང་རྗེན་པ་བསྡད་ན་མ་འཕྲོག་པ་རེད། དེ་སྟབས་བདེ་ཤོས་རེད། དབྱེ་བ་ཕྱེ་ཙམ་ཕྱེ་ཚུགས་རེད། དེ་འཕྲོག་པ་དང་ཚིག་དྲགས་པ། དབྱེ་བ་སྤྱིར་བཏང་ཕྱེ་ཚུགས་མི་འདུག་དེ་གའི་ཚང་མ་ལུགས་ཀྱི་ང་ཚོ་ད་ལྟ་དཔྱད་གཞི་གྲངས་གཞི་མང་པོ་ཅིག་བཟོ་དགོས་གི། ད་འདི་དུས་མང་རིན་པོ་ཆེ་གི་ལག་ལེན་གཅེས་བསྡུས་ནང་ལོགས་ལ་ཡ། བཀའ་མོལ་ཤུགས་ཆེ་ཤོས་དེ་ང་ཚོ་ད་ལྟ་བར་དུ་དེ་ལ་ཡ་བེད་སྤྱོད་བཏང་ཡག་གི་བཀའ་མོལ་དེ་རེད། མ་དུལ་སྨན་རྒོད་རང་རང་དུག་དང་ལྡན་ཟེར། དུག་ཅེས་སྲོག་འཕྲོག་ནུས་པ་མ་ཡིན་ཀྱང་ཟེར། དུག་ཟེར་བ་འདི་ཟས་ཚར་སོང་ལམ་སང་སྲོག་འཕྲོག་ནས་མ་འཕྲོག་ནས་རེད། གཟུགས་ངན་སྨན་རྩུབ་ལྕེ་ལོག་སྲོག་འདོར་བྱེད་ཟེར། ལུས་ཟུངས་ངན་པ་དེ་འདྲ་ལ་སྨན་རྩུབ་པོ་དེ་འདྲ་ཆགས་བྱས་བྱས་ལྕེ་ལོག་པོ་དེ་འདྲ་ཆགས་འགྲོ་གི་རེད་ཟེར། སྲོག་འདོར་གི་རེད་ཟེར། ག་ལེ་ག་ལེ་ག་ལེ། མི་དེ་ལ་དེ་ཕལ་ཆེར་ད་དེ། དུག་འདྲ་ཅིག་ཕོག་མེད་འགྲོ་བསམ་དྲན་དེ་འདྲའི་ཆགས་འགྲོ་འདུག་གོ། ཕན་ལས་གནོད་ཆེ་རྩུབ་པས་གཟུགས་སེམས་དང་ཟེར། ཕོ་བའི་མེ་གསོད། ད་འདི་ག་ལེ་ག་ལེ་ག་ལེ་རེད་འདུག་གོ། ང་ཚོ་དངུལ་ཆུ་ཕྱག་ལས་གནང་མཁན་མང་པོ་ཅིག་ལ་ཡ་ཁ་རས་དང་དེ་གས་ཡག་པོ་མེད་ན། སོ་རྙིལ་སྔོན་པོ་ཆགས་ཡ་སོང་འདྲ། སོ་བུད་འགྲོ་ཡ་སོང་འདྲ། མིག་གྲིབ་ཡ་སོང་འདྲ། དེ་འདྲ་མང་པོ་ཅིག་ཆགས་ཡོང་འདུག་གོ། ད་ནི་ཉུང་ཤོས་ལ་ངས་དེ་སྔ་ལ་ཡ་རེ་ལྕག་གི་རྩ་བ་དེ་ལ་ཡ། རྩ་བ་ཕལ་ཆེར་ངས་ཁ་བཞི་ཙམ་ཅིག་བྲོ་བ་བསྟན་མི་འགྲོ། བྲོ་བ་མངར་སོང་འདྲ། དེ་འདྲ་ལས་ཀྱི་མིའི་པགས་པ་དང་དེ་གས་ལ་འགྱུར་ལྡོག་ཐེབས་ཡོང་གི། ག་ལེ་ག་ལེ་ག་ལེ་ནག་པོ་ཆགས་ཡོང་གི། ན་བྱས། ཕོ་བའི་མེ་གསོད་མིག་གྲིབ་རྩ་སྒོ་འགག་ཟེར། རྣོ་བའི་ནུས་རྡུལ་ནད་སློང་ཡི་ག་འགག་ཟེར། བཤད་རྒྱུད་གོ་མདོ་ལ་སོགས་ཉོན་མོངས་ཅན་ཟེར། དུག་ཁྲོལ་བཏུལ་བས་རྣོ་འཇམ་ནུས་བཅུད་འདོན་ཟེར། དུག་ཕྲལ་ཚར་སོང་ན་བཏུལ་ཚར་སོང་ན་རྣོ། ནུས་པ་རྣོ། འཇམ་པ། ནུས་པ་དང་བཅུད་དང་ལྡན་པ་འདྲ་ཟེར། རོ་ནུས་ཞུ་བྱེད་སྦྱོར་བ་ཚད་དུ་སྨིན། དེ་ཕྱིར་དུལ་བའི་ཐབས་ལ་བརྩོན་པར་རིགས། ཅེས་གསུངས་པ་བསྡུས་འཇོམས་ཀྱི་ད་དེ་རྩ་དོན་འདི་རེད། ད་ང་ཚོ་ད་ལྟ་བསྡུས་འཇོམས་ལག་ལེན་བྱ་བ། དེང་དུས་འཕྲད་བཞིན་པའི་འགག་གནད། ད་འདི་ཁྱེད་རང་ཚོ་ལ་གཅིག་ལབ། ད་འདི་རྗེས་མ་ཁྱེད་རང་ཚོ་བསམ་ཤེས་མང་པོ་བྱས་ཡ་རེད། འདི་ནང་ལོགས་ལ་སྨན་གྱི་ཕྱག་ལས་གནང་མཁན་ཡ་ཞེ་དྲག་ཡོད་ཀྱི་མ་རེད་དེ། ཡིན་ན་འདྲ་རྗེས་མ་ཁྱེད་རང་ཚོ་འདིའི་ནང་ལོགས་ལ་ཡ་ད་ང་ཚོ་ཞིབ་འཇུག་བྱ་ཡག་གི་ཐབས་ལམ་ནང་ལོགས་ལ་སྤྲོད་དགོས་བྱུང་ན་ཡག་པོ་ཅིག་ཡོང་ས་རེད་ཤག་དེང་དུས་བོད་སྨན་བསྡུས་འཇོམས་ལག་ལེན་འདི་ཉིད་ལ་འགག་གནད་གཙོ་བོ་གང་ཞིག་འཕྲད་ཞེ་ན་ཟེར། བོད་སྨན་བསྡུས་འཇོམས་ལག་ལེན་ལ་རྒྱབ་རྟེན་གྱི་ལུང་ཡོད་པ་དང་སྒྲུབ་བྱེད་རིགས་པས་གྲུབ་ཀྱང་ཟེར། ཚད་མ་ཞིག་ཁས་ལེན་ཁག་པོ་ཞིག་རེད་ཤག་ཟེར། ང་ཚོ་ལུང་དང་རྒྱབ་རྟེན་དང་འདི་གས་ཚང་མ་ལ་ཡོད་རེད་དེ། ད་འདི་ཚད་མ་རེད་ཟེར་ལབ་དགོས་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཐུག་ཡོང་གི། ཐ་ན་ཀོ་ཅི་ལ་དེ་འདྲ་ཅིག་ལ་དེ་འདྲ་ཐུག་ཡོང་གི། ཀོ་ཅི་ལ་དུས་ཐབས་དེ་འདྲ་ལ་ཡ། དེ་ནི་ནད་ཐོག་ལ་མངོན་གསལ་གྱི་ནུས་པ་ཡོད་ཀྱང་དེང་དུས་རྫས་འགྱུར་དང་གྲངས་ཚད་ཀྱི་གསལ་ཁ་མེད་པ། ད་དེ་འདྲ་ཅིག་བཟོས་ཚར་སོང་ན་ནད་ཐོག་སྒང་ལ་ཨེམ་ཆིས་ནད་པ་ལ་བེད་སྤྱོད་བཏང་སྡོད་དུས་ད་ནད་པ་ཁ་གྲག་མཁན་དེ་རེད་དེ། དེ་ནང་ལོགས་ལ་གྲངས་ཚད་དེ་སྟོན་མ་ཚུགས་དང་ཡང་ང་ཚོ་རྣམ་གྲངས་དང་དེ་གས་སྙན་ཞུ་བྱས་སྡོད་དུས་ཁོང་ཚོས་ཁས་མ་ལེན་པ། དེ་ཙམ་མ་ཟད་པའི་ཡུལ་ལུང་སོ་སོའི་ལག་ལེན་འགའ་ཞིག་རང་མོས་ཀྱི་རྣམ་པ་ཆེ་བ། ཨོ་དེ་རིང་ཕ་གི་དེ་སྟབས་བདེ་པོ་ཅིག་བཟོ་གི་ཡོད་རེད། ཚུར་ཕྱོགས་དེ་སྟབས་བདེ་གི་ཡོད་རེད་ཟེར། དངུལ་ཆུ་ལག་ལེན་ཁ་ཤས་སྟབས་བདེ་པོ་དེ་འདྲ་བཟོ་གི་ཡོད་ས་རེད་ཤག་ཁ་ཤས་ནང་ལོགས་ལ་ཡ། དངུལ་ཆུ་གི་རྗེན་ཚལ་ནང་ལོགས་ལ་ཡ་ཁ་ཤས་ཀྱི་ བཙན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་ས་རེད་ཤག་ད་ལྟ་ཁོང་ཚོ་མཚོ་སྔོན་གྱི་ཞིབ་འཇུག་བྱེད་མཁན་དེའི་སྔོན་ལ་ཡ་ཝེ་ལི་ཤིན་བོ་ཧྲི་ཟེར་མཁན་དེ་གིས་ད་ལྟ་ཤིས་པེ་ཀའོ་ཡན་ཧྲེང་ཝུ་ཡན་ཅུ་སོགས་ཀྱི་རྒན་ལགས་དེ་གི་དངུལ་ཆུ་ཁག་དྲུག་ཙམ་ཅིག་ནས་ཉོས་བྱས་བྱས་དེ་གས་ཚང་མ་ལོ་གོ་བསྡུར་བྱས་བྱས་དཔྱད་པ་བྱས་པ་ཡིན་ས། ད་ན་ནིང་ནས་བྱས་བྱས་ང་ཚོ་རྒན་གའོ་ལགས་དང་མཚོ་སྔོན་གྱི་ཡུས་ཧྲུའུ་གི་བཀྲ་ཤིས་ལགས་དང་ཁོང་ཚོ་ཚང་མ་ལོ་མཚོ་སྔོན་གྱི་དེ་ཞིབ་འཇུག་བྱེད་དུས་ཡང་གཙོ་དེ་དེ་གས་ལ་ཞིབ་འཇུག་བྱེད་ཀྱི། དེ་ཙམ་མ་ཟད་པའི་ད་ལྟ་ང་ཚོ་སི་ཁྲོན་གྱི་ཁ་སང་དེའི་སློབ་ཚན་དང་པོ་ཉིན་མོ་དང་པོ་དེ་ད་ལྟ་ཧྲི་པིན་ཁུལ་གྱི་རྒན་ལགས་ཁོང་ཚོ་ཡིན་འགྲོ་མིན་འགྲོ། ད་ལྟ་མཚོ་སྔོན་དེ་ནས་མར་དཀར་མཛེས་བརྒྱུད་ནས་ཡང་གཙོ་དེ་ལ་ཞིབ་འཇུག་བྱེད་མཁན་འདུག་དེ་གས་ཀྱི་ལག་ལེན་དེ་གས་ཞིབ་འཇུག་མང་པོ་ཅིག་གོ་བསྡུར་བྱས་ཡོང་དུས་དེ་ང་ཚོ་དེ་འདི་ཆགས་ཀྱི་ཡོད་ས་རེད་ཤག་ད་ང་ཚོ་ད་ལྟ་ཀྲུང་དབྱི་ཡི་ད་ག་གནས་ཚུལ་ད་ག་ལྷག་དེ་ཡོད་རེད་ཟེར་ཏེ། ཀྲུང་དབྱི་དེ་གཅིག་གྱུར་བྱེད་ཡ་དེ་མི་འབོར་དེ་མང་བྱས།